འོ་ཡ། ད་འདི་མུ་མཐུད་ད་ག་གཟིགས་ཤོག་ང་ཚོ་འདི་ནས་མར་འགྲོ་གི་ཡིན་ད། ད་གིན་ད་ག་མཚམས་ད་ག་གཟིགས་ཤོག་ཨ། འོ་ཡ། ད་ང་ཚོའི་མི་ཚེའི་ནང་ལ་ཡང་ཆུ་ཚོད་24་ཆ་ཚང་རེ་ཞིག་ཅིག་ད་ཆགས་སྡང་ཟེར་ནས་ཆགས་པ་སྐྱེ་སའི་ཡུལ་གཞི་གཅིག་རེ་ཞིག་དེ་གས་ངས་ཡག་སར་བྱས། དགའ་སར་བྱས་བྱས། དེ་གས་ལ་ངས་ཆགས་པར་སྐྱེ། ཨ་ནི་སྡང་སའི་ཡུལ་བྱས་ནས་ཁག་གཅིག་ངས་མ་དགའ་ས། ཅིག་ཉན་སྙིང་མེད་དུ་མཐོང་སྙིང་མ་འདོད་ཟེར་དེ་འདྲ་གི་རིགས་གཅིག་བྱས་བྱས། ཨ་ནི་ང་ཚོ་ད་ནམ་རྒྱུན་མི་ཚེ་སྐྱེལ་དུས་དུས་སྐྱེལ་བསྡད་ཀྱི་ཡོད་རེད་པ། དངོས་གནས་བཤད་ན་འདིའི་མི་སྡང་སུ་ཞིག་མི་སྡང་ལ་ཡང་དག་ཆགས་པར་བྱེད་པ་ཡིན་ཟེར་ལབ་ཡོང་དུས། ད་ཆགས་ནས་ཆགས་རིན་ཡོད་མ་རེད། སྡང་ནས་སྡང་རིན་ཡོད་མ་རེད་ཟེར་ནས་དེ་ནས་གསུངས་ཡོང་གི་འདུག་ག་འོ་ད་འདི་གཅིག་ད། ད་འདིའི་རྒྱུ་མཚན་དེ་རེད། འདི་ལ་ཆགས་པ་སྐྱེ་གི་བསྡད་ན། དཔེར་ན་སོ་སོའི་གཉེན་ཉེ་དུ་རེད། བུ་བུ་མོ་རེད། ཕ་ཡུལ་གཅིག་པ་རེད། མ་ཡུལ་གཅིག་པ་རེད། དེ་འདྲའི་གི་ཐོག་ནས་ཆགས་སྡང་ཞེ་པོ་ཅིག་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་གི་བསྡད་ན། དེ་ལ་སྐྱོན་ཅིག་ཡོད་རེད་གསུངས་པ་རེད། མ་མཐོང་ན་ནི་དགར་མི་འགྱུར། ཡིད་ཀྱང་ཉམ་ཆུང་མི་འགྱུར་ལ། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲིད་པས་གདུང་བར་འགྱུར། ད་དེ་དངོས་གནས་རང་ཆགས་བསྡད་ཀྱི་ཡོད་རེད་ད། ང་རང་ཚོ་ཅིག་ཆུང་ཆུང་སྒང་ནས་གྲྭ་པ་ནི་རེ་བྱས་བྱས་དེ་འདྲ་ཡིན་ན་ནི་ཁོ་གནས་ཚུལ་ཁག་ཁག་རེད། ཉམས་མྱོང་ཟེར་ནས་དམིགས་བསལ་གང་ཡང་ཡོད་མ་རེད། ད་དཔེ་ཆ་མར་བལྟས་ནས་ཅིག་ཡོད་ན་ཡོད་པ་རང་མ་གཏོགས་ཅིག་ཉམས་མྱོང་ཟེར་གང་ཡང་ཡོད་མ་རེད་པ། ད་ང་ཚོ་ལོ་20་རྩ་གྲངས་ནང་ལ་ཡང་ཁྱིམ་ཚང་ཟིན། ཨ་ནི་ཅིག་གི་སྤུ་གུ་པ་ཕ་ཆགས་ཨ་མ་ཆགས་དེ་འདྲ་ཞིག་བསྡད་བསྡད་པའི་ཁ་ཐུག་ལ་ཡ། ད་ད་ལྟའི་འདིའི་ཁ་ཐུག་གི་ཚིག་དེ་མང་ཞིག་བསམ་བློ་བཏང་ནས་དངོས་གནས་ཁོ་རང་100%ང་ཚོའི་མི་ཚེ་ནང་ད་ག་རང་བྱུང་བསྡད་ཡོད་རེད་ད། དཔེར་ན་ང་ཚོས་སོ་སོའི་མི་ཚེ་སྐྱེལ་རོགས་ཟེར་ན་དང་པོ་ཚུར་ཐུག་ཡོང་པའི་ཁ་ཐུག་དེ་ད་དངོས་གནས་དཔེ་ཞེ་པོ་ཅིག་འཛམ་བུ་གླིང་གི་ནོར་བུ་དེ་ང་རག་བསམ་བསམ་འདི་འདྲ་ཅིག་གི་སྟེང་ནས་ད་ཆགས་པ་ཞེ་པོ་ཅིག་སྐྱེས་བྱས། ལྟོ་ཟ་དུས་ཡིན་ནའི་འདྲ། ཉལ་དུས་ཡིན་ནའི་འདྲ། ཐ་ན་གཞན་པ་ཕར་བཞག་ན་གཉིད་ལམ་སྟོན་དུས་ན་ལས་དེ་རྐྱང་རྐྱང་བསམ་བློ་བཏང་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ད་དེ་འདྲ་གི་ཆགས་ཡུལ་དེ་ཕ་གིར་མ་ཐུག་པའི་ཁ་ཐུག་དེ་ལས་དུས་དུ་སེམས་སྐྱིད་པོ་ཅི་ཡང་ཡོད་མ་རེད། སོ་སོས་ཅིག་ཆགས་པ་སྐྱེས་སྡོད་སའི་ཡུལ་བུད་མེད་རེ་བྱས་ནའི་འདྲ། སྐྱེས་པ་རེ་བྱས་ནའི་ཡང་འདྲ། ག་རེ་ཡིན་ནའི་ཡང་དེ་ནས་ཅིག་མ་ཐུག་པ་བྱས། དུས་ཚོད་རིང་པོ་མ་ཐུག་པ་བྱས་བསྡད་ཤེས་པའི་ཁ་ཐུག་དེ་ཐུག་རོགས་བྱས་ན་བསམ་བསམ། གང་འདྲ་ཅི་འདྲ་བསམ་བསམ། ཐུག་རྔམ་ཅི་རེ་ཅིག་གི་རེ་བ་རེ་ཅིག་གི་སྟེང་ནས་རེ་བ་ཅིག་བརྒྱབ་བྱས་དེ་ནས་ཅིག་ཆགས་ཀྱི་ཡོད་རེད་པ། ཁོ་མ་མཐོང་ན་ནི་སེམས་ནང་ལ་བདེ་བ་རྩ་བ་ཉིད་ནས་ཡོད་མ་རེད། མཐོང་ཚར་སོང་ན་ཡང་དེ་བས་ཀྱང་བདེ་བ་ཅིག་ཡོད་མ་རེད། སྔར་གྱི་སྲེད་པས་ཡང་གདུང་བའི་བཟོ་འདྲ་བྱས་བྱས། སྲེད་པ་ཇེ་འཕེལ་ཇེ་འཕེལ་ལ་ཕྱིན་ནས་འདོད་ཆགས་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས་ཡང་གདུང་བྱས་ཕྱིན་བྱས། གང་ལ་ཆགས་པ་སྐྱེ་སའི་ཡུལ་དེ་མ་མཐོང་ན་མ་མཐོང་པའི་བསམ་བློ་ནང་ལ་ཡང་མ་བདེ་བར་གཅིག་ཆགས། མ་སྐྱིད་པར་གཅིག་སླེབས། མཐོང་ན་མཐོང་པའི་ངོམས་པ་མ་སྐྱེས་པར་བྱས་བྱས། མི་ངོམས་པར་གཅིག་གི་གནས་ཚུལ་རེ་ཞིག་སྟེང་ནས་ཡང་མ་བདེ་བར་གཅིག་སླེབས་བྱས། ག་རེ་བྱེད་ག་ཕྱིན་ནས་ལས་ཆགས་པ་སྐྱེ་སའི་ཡུལ་འདི་ལ་ཡང་ང་ཚོས་འབྲེལ་གཏུག་བྱེད་ཡག་དེ་ཡག་པོ་ཞིག་རྩ་བ་ཉིད་ནས་ཡོང་གི་མི་འདུག་ག་དཔེར་ན་ང་ཚོ་ནང་ང་ཨ་མ་ཚོ་ཡིན་ན་ཡང་འདྲ། པ་ཕ་ཚོ་ཡིན་ན་ཡང་འདྲ། ཕྱི་ལོགས་ལ་ཕར་ཕྱིན་བྱས་ཉི་མ་དྲུག་བདུན་20་80་བརྒྱད་དགུ་80་དེ་འདྲས་ཞིག་ཕར་ཕྱི་ལོགས་ལ་ཕར་ཕྱིན་བྱས་བསྡད་ཤེས་པའི་ཁ་ཐུག་ལ་ཡང་ད་ཚུར་ལོག་ཡོང་དུས་དང་ཨ་ལ་ཨང་དང་པོ་ལ་ཡང་མཐོང་སྡོད་ཡག་དེ་ག་རེ་ཆགས་འདུག་ཟེར་ན། མིག་གི་མདུན་ལ་འཁོར་སྡོད་ཡག་དེ་གང་ག་སོ་སོའི་སྤུ་གུ་དེ་མིག་གི་མདུན་ལ་འཁོར་བྱས་སྡོད་ཡག་ཅིག་ཆགས་ཀྱི་འདུག་པ། ད་ལྷག་པར་དུ་ཨ་མ་གསར་པ་ཞིག་དང་ད་ལྟ་ཨ་ཕ་མ་ཡོད་པའི་བཟོ་འདྲ་བྱས་ན་ད་ལྟ་སྤུ་གུ་སུ་དེ་ལྟོས་ཆུ་ཚོད་སྐར་མ་གཅིག་ཡས་ཅིག་ཁ་བྲལ་ཐུབ་ལ་མ་ཐུབ་ཀྱི་དེ་འདྲ་གི་གནས་ཚུལ་ཞིག་གང་ནས་ཆགས་ཤིང་ཞེ་པོ་ཅིག་ཧ་ལས་པའི་རགས་པ་ཅིག་བྱས་སྡོད་ཡག་སྤུ་གུ་གཅིག་མ་མཐོང་ན་མ་མཐོང་པའི་ཅིག་སེམས་ཁྲལ་ཅིག་བརྒྱབ་བྱས། ད་ངའི་སྤུ་གུ་དེ་ག་རེ་བྱས་ནོ་བསམ་བསམ་དེ་འདྲའི་གི་བསམ་བློ་རེ་གཅིག་སྐྱེས། ད་སྤུ་གུ་མཐོང་བྱས་སྤུ་གུ་དེ་མཉམ་དུ་གཤིབ་བསྡད་པའི་ཁ་ཐུག་ལ་དེ་ལྟོས་ཆགས་པ་ཇེ་ཆེ་ཇེ་ཆེ་ལ་ཕྱིན་བྱས། ཡང་དེ་དག་ཁ་བྲལ་སྙིང་མ་འདོད་པའི་དེ་འདྲའི་གི་བསམ་ཚུལ་ཅིག་སྐྱེས་བྱས། མཐོང་ན་མཐོང་པའི་ཅིག་སྟབས་མ་བདེ་བ་ཅིག་ཆགས། མ་མཐོང་ན་མ་མཐོང་པའི་མ་བདེ་བ་ཅིག་ཆགས་བྱས། གང་ལྟར་སྲེ་མོང་བུ་ནད་ལངས་པ་ནང་བཞིན་བྱས་ནས་འདོད་ཆགས་རྒྱུད་ལ་སྐྱེས་ཚར་དུས་ཐོག་ད་སྟབས་མི་བདེ་བ་ཞེ་པོ་ཅིག་ཆགས་ཀྱི་རེད་གསུངས་པ་རེད། ཞེ་པོ་ཅིག་ཆགས་ཀྱི་རེད། མ་མཐོང་ན་ནི་དགར་མི་འགྱུར་བྱས། ཡིད་ཀྱང་ཉམ་ཆུང་མི་འགྱུར་ལ། ད་སོ་སོའི་ཆགས་པ་སྐྱེས་བསྡད་སའི་ཡུལ། དཔེར་ན་ང་ཚོས་ཅིག་མཚན་སྙན་གྲགས་ཡིན་ནའི་འགྲིག་གི་འདུག་སོ་སོའི་ཆགས་པ་སྐྱེས་བསྡད་སའི་ཡུལ་བུ་བུ་མོ་ཚོ་ཡིན་ནའི་འགྲིག་གི་འདུག་ཨ་ནི་སོ་སོའི་བུ་ཕྲུག་དེ་འདྲ་ཡིན་ནའི་འགྲིག་གི་འདུག་ཏོག་གོ་ས་དེ་འདྲ་ཡིན་ནའི་འགྲིག་གི་འདུག་དཔལ་འབྱོར་ལོངས་སྤྱོད་ཀྱི་སུ་འདྲ་ཡིན་ནའང་འགྲིག་གི་འདུག་ཁོ་མ་ཐོབ་པའི་ཁ་ཐུག་དེ་ཅིག་ཐོབ་རོགས་བྱས་ན་བསམ་བསམ་གི་གང་འདྲ་ཅི་འདྲ་བསམ་བསམ། ཉིན་མཚན་ཁོར་མོ་ཡུག་ཏུ་བསམ་བློ་གཏང་རྒྱུ་དང་བཤད་རྒྱུ་དང་འབད་རྒྱུ་དང་རེ་བ་རྒྱག་སར་ཅིག་གང་ག་ཁོ་ཆགས་བྱས། མ་མཐོང་ན་ནི་དགར་མི་འགྱུར། ཁོ་མ་ཐོབ་པའི་རྒྱུ་མཚན་གྱིས་ཁོ་གཅིག་གི་ཕྱོགས་གཅིག་ནས་སོ་སོའི་འཇོན་ཐང་རེད། ལས་དང་སྨོན་ལམ་རེད། དེ་འདྲའི་གི་ཐོག་ནས་སོ་སོའི་ལག་པར་མ་རག་པ་བྱས། ཡིན་ནའང་སེམས་ནང་ནས་གཅིག་བློ་ཐག་རེ་ཅིག་ཕར་ཆོད་བྱས། ད་རང་ནི་རག་གི་མི་འདུག་ད་བློ་ཐག་རེ་ཅིག་ཕར་ཆོད་བྱས་སྡོད་ཡ་དེ་འདྲའི་མ་བྱུང་བ་བྱས། སེམས་ནང་ནས་བློ་ཐག་ཡང་མ་ཆོད་པ་བྱས། ལག་པ་ལ་ཡང་མ་ཐེབས་པ་བྱས། ཨ་ནི་དེའི་བུ་ཚ་ལ་བལྟས་ཅིག་བསམ་བློ་ཁག་པོ་ཤུགས་ཆེ་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་མ་མཐོང་ན་ནི་དགར་མི་འགྱུར་ཟེར་དུ་བ་འདི་རེད། ད་ཁོ་མ་མཐོང་ན་མ་མཐོང་པའི་མ་དགའ་བར་ཅིག་ཆགས། མཐོང་རོགས་ཟེར་ན་བསམ་བསམ། དཔེར་ན་ང་ཚོ་ཅིག་བུ་བུ་མོ་ཅིག་ལོ་ཆུང་ཆུང་དུས་ཐོག་མར་ཚུར་གསར་པ་ངོ་ཤེས་ཡིན་པའི་ཁ་ཐུག་ལ་ཡ་ཅིག་མ་མཐོང་པའི་ཁ་ཐུག་དེ་ལས་དུས་ཐོག་མཐོང་རོགས་བྱས་ན་བསམ། འདི་ཅིག་ཐུག་རོགས་བྱས་ན་བསམ་བསམ། དེ་འདྲའི་གི་ཅིག་བསམ་བློ་ནང་ལ་རེ་བ་དང་དགའ་ཚོར་ཅིག་ཅིག་སླེབས། ཨ་ནི་མཐོང་ཚར་བའི་ཁ་ཐུག་དེ་ལས་དུས་ཐོག་དངངས་སྐྲག་ལངས་མཁན་གྱི་སུ་རེད། ཞེད་མཁན་གྱི་སུ་རེད། འཚེར་མཁན་གྱི་སུ་རེད། སྐད་ཆའི་གཉིས་ལྡན་ཤོར་འགྲོ་མཁན་གྱི་སུ་རེད། བྱས་ཙང་དགུན་ཁ་ཨ་རང་ད་རང་ལས་ཨ་ནི་ཟེར་གྱི་ཟེར་བ་ཁོས་རྣམ་ཤེས་དེ་ད་ག་རང་མི་ཚ་བ་ལ་ཨ་ཟེར་གྱི་ཟེར་བ། ད་མི་དཔེ་འཁྲུག་ཚར་དུས་རེད། ཆ་ཚང་འཁྲུག་ཚར་དུས་རེད། མི་སུ་མ་འོངས་པའི་འཁྱག་པ་བརྒྱབ་ནས་བྱ་སྤུའི་སྟོད་ཐུང་ཞིག་དང་གོན་ཆས་ཁང་ཐག་བརྒྱབ་བྱས་བསྡད་ཤོར་ཏེ་ད་དུང་ཁོ་དེའི་འཁྲིས་དེ་སླེབས་དུས་དུ་དཔེ་ཆ་ཚང་འཁྲུག་བྱས་ད་ག་རང་མི་ཚ་བ་ལ་ཨ་ཟེར་གྱི་ཟེར་བ། དཔེ་འཁྲུག་ཚར་རེད། འདོད་ཆགས་ཟེར་དེ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཚར་སོང་ན་བསམ་བློ་མི་བརྟན་པོ་གྱུར་ནས་ཡོང་གི་མ་རེད། དཔེ་འཁྲུག་ནས་ཡུལ་དེ་མ་ཐོབ་ན་མ་ཐོབ་པའི་རྙོག་དྲ་དེ་ཅིག་ཡོད་རེད། དཔེར་ན་ང་ཚོ་ཅིག་རྫོང་དཔོན་གྱི་རྐུབ་བཀྱག་གི་སོང་འདྲ་ད། ད་མི་ཚེ་རིང་གང་རེ་བ་བརྒྱབ་བྱས་ཐ་ན་གཉིད་ལམ་ནང་ལ་ཡང་རྫོང་དཔོན་རྐུབ་བཀྱག་སྒང་ལ་བསྡད་ཤེས་པའི་གཉིད་ལམ་དེ་འདྲ་བཏང་ནས་ད་མ་ཐོབ་པའི་ཁ་ཐུག་ལ་ཅིག་རག་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཤུགས་བསམ་བློ་བཏང་བྱས་ཐ་ན་གཞན་པ་ཕར་བཞག་ན་ཞབས་བརྟན་བྱེད་ཡག་དང་ཆོས་སྐོར་གྱི་སྐད་ཆ་བཤད་ཡོང་དུས་རྐུབ་བཀྱག་རག་ཡག་གི་ཞབས་བརྟན་ཡོད་རེད་པས་ཟེར་གྱི་སོང་རེད། དེ་འདྲ་སོགས་བཤད་ནས་ད་དེ་ཁོ་ན་མ་གཏོགས་གཞན་དག་ག་གེ་བསམ་རྒྱུ་མེད་དུ་འགྱོ། མ་མཐོང་ན་ནི་དགར་མི་འགྱུར་ཟེར་གཅིག་རེད། ཁོ་སོ་སོའི་རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་སའི་ཡུལ་དེ་སོ་སོའི་ལག་པ་ལ་མ་རག་པའི་ཁ་ཐུག་དེ་སླེབས་དུས་དུ་བསམ་ན་ལ་དགའ་ཚོར་གཅིག་ཡོད་མ་རེད། ཨ་ནི་དེའི་རྐྱེན་བྱས་ནས་ཡིད་ཀྱང་མཉམ་འཇོག་མི་འགྱུར་ལ། སེམས་མར་ལྷོད་ལྷོད་བྱས་བཞག་ཐུབ་ཀྱི་ཡོད་མ་རེད། སེམས་ལྷོད་ལྷོད་བྱས་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། དོན་གྱིས་ཟེར་ཡག་ནང་བཞིན་བཤད་ནས་ཐུག་རོགས་བྱས་ན་གཅིག་བསམ། ཐུག་འཕྲད་དེ་སླེབས་དུས་དུ་དངངས་སྐྲག་གང་ག་ལངས། སྐད་ཆ་ཡང་མ་བཤད་ཁུ་བཤད་འདྲ་བཤད་དོ། གཅིག་ཅ་ལག་འདྲ་ཅ་ཅོ་བཤད། གོམ་པ་ཡང་གཅིག་གཉིས་འདྲ་ཤོར་འགྲོ་སོང་འདྲ། སྡུག་ཅག་ཞེ་པོ་ཆགས་བྱེད་དུ་ཡང་འདྲ། མི་ཡི་གེ་བསམ་བློའི་ནང་ལ་རྦད་དེ་འཁྲུག་ཚར་རེད། ནམ་རྒྱུན་ནང་བཞིན་གྱི་མི་ཇ་ག་ནན་པོ་དེ་དང་བརྟན་པོ་དེ་ཡོང་མ་རེད་ད། རྦད་དེ་བཀྱག་ཚར་རེད། འོ་དེ་འདྲ་ཅིག་ཡོང་གི་འདུག་བ། ཡིད་ཀྱང་མཉམ་འཇོག་མི་འགྱུར་ལ། ད་ང་ཚོ་ད་ལྟ་འདིར་བཤད་དུས་ཡང་འདི་འདྲའི་གི་ཆགས་པ་མངོན་གྱུར་བ་དང་རགས་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡོང་དུས་འདུག་ད། ད་ལྟ་འདིར་ལེའུ་8པའི་ནང་བཤད་དུས་ཡང་ཏིང་ངེ་འཛིན་དང་ཞི་གནས་ཟེར་ད་དཔེ་སྤྲོས་བྲལ་སྐོར་ཆགས་སོང་བ། ཕར་ཞོག་ད་ཟེར། ད་དེ་སྐོར་གྱི་སྐད་ཆ་ཁོ་རང་མ་གླེང་ཟེར་གང་ལས་ཟེར། སོ་སོ་ཨ་ལས་མི་མ་མི་བརྟན་པོ་ཅིག་མ་ཡག་པོ་ཅིག་བབ་བརླིང་པོ་ཅིག་དང་གཞི་ཆགས་པོ་ཅིག་ཆགས་རོགས་བྱེད་མི་འདུག་ག་ཆགས་པས་དཔེ་བཀྱགས་ནས་ཆགས་པ་ཟེར་དེ་སྐྱོན་འོ་དེ་འདྲ་ཡོད་རེད། ཨ་ནི་གཅིག་གིས་ཟ་རྒྱུ་འཐུང་རྒྱུ་སུ་དང་དེ་ནས་མཚན་སྙན་གྲགས་སུ་དང་དཔལ་འབྱོར་ལ་ཆགས་པ་ཞེ་པོ་ཅིག་ལེན་ཡོང་དུས་དང་མིའི་དཀྱིལ་ལ་ངོ་ཚ་དང་དེ་འདྲ་ལ་འཛིན་གྱི་མ་རེད་ད། ཨང་དང་པོ་ཁོ་རང་ལ་ང་དགོས་ཡོད་དེ་ང་ཅི་ཅི་མ་བྱུང་ང་ག་ཚོད་སྙན་མ་རག་མ་བྱུང་ད་དེ་འདྲའི་སྐད་ཆ་བཤད་ཀྱི་དེ་ནི་ད་གཅིག་དངངས་སྐྲག་དང་ཟ་རྔམ་དང་ཧམ་པ་ཞེ་པོ་ཅིག་ཨ་ནི་མིས་བལྟས་དུས་དང་ཨ་མོ་ད་ད་མོ་འདི་གདོང་མཛེས་འདུག་དེ་ངོ་མཛེས་འདུག་བསམ་བསམ་དེ་འདྲའི་གི་སོ་སོའི་རྒྱ་ཆེར་དེ་ད་གཅིག་དེ་གང་མ་ཆགས་ཡག་སུར་བྱེད་བྱེད་ཞབས་འདྲེན་རྦད་དེ་ཞུ་ཡག་སུ་དེ་འདྲ་གང་ཆོག་ཅིག་གི་འདུག་ག་བྱས་ཙང་ནང་གི་འདོད་ཆགས་ཟེར་དེ་སྡུག་ཅག་ཞེ་པོ་ཅིག་ཡོད་རེད། ད་མ་མཐོང་ན་མ་མཐོང་པའི་ཨ་ལས་འོ་དེ་འདྲ་གཅིག་རེད། མ་མཐོང་ན་མ་མཐོང་པའི་དགའ་བ་གཅིག་རེད། མཐོང་ཡང་ངོམས་པར་མི་འགྱུར་བས། ད་དེ་མཐོང་སོང་ན་འདི་ངོམས་ཡག་ཡོད་མ་རེད། དཔེར་ན་སྤུ་གུ་གཅིག་གི་གདོང་ལ་ཡང་ཆུ་ཚོད་གཅིག་བལྟས་པ་ཡིན་ནའི་ངོམས་ཡག་ཡོད་མ་རེད། ད་དུང་ཆུ་ཚོད་གཅིག་ལྟ་རྒྱུ་རག་རོགས་བྱས་ན་བསམ་བསམ། ད་དུང་ཉི་མ་ཁ་ཤས་ཤིག་ལྟ་རྒྱུ་རག་རོགས་བྱས་ན་བསམ་བསམ། སྤུ་གུ་མ་མཐོང་པའི་ཁ་ཐུག་དེ་སླེབས་དུས་ད་ངའི་སྤུ་གུ་དེ་གཅིག་ཐུག་རོགས་བྱས་ན་བསམ་བསམ། གང་འདྲ་ཅི་འདྲ་བསམ་བསམ་སོང་འདྲ། སྤུ་གུ་གཅིག་མཐོང་སྡོད་སའི་ཁ་ཐུག་སླེབས་དུས་ད་དུང་ཉི་མ་ཁ་ཤས་ཤིག་སྤུ་གུ་མཉམ་དུ་གཤིབ་བྱས་སྡོད་རྒྱུ་ཡག་རོགས་བྱས་ན་བསམ་བསམ། དེ་འདྲའི་གི་གཅིག་གང་ལྟར། མཐོང་ན་མཐོང་པའི་གཅིག་མ་དེ་མ་མཐོང་ན་མ་མཐོང་པའི་གཅིག་མ་དེ་གང་ལྟར་ད་སྤུ་གུ་ལ་ཆགས་པ་ཆགས་པ་ཟེར་དེ་ཅི་ལས་ཚེ་དུས་དང་རྙོག་དྲ་ཞེ་པོ་འདུག་ག་ད་ད་གིན་ནང་བཞིན་བཤད་ན་ཁོ་འབྲེལ་བ་དེ་རྒྱང་ཐག་དེ་ཉེ་རིང་རིང་པོར་བྱས་བྱས་བསམ་བློའི་ནང་ལ་ཆགས་པ་མངོན་ཞེན་མེད་པ་བྱས་བྱས་སྡོད་མཁན་ཡིན་ན། དེས་རྐྱེན་བྱས་བྱས་སེམས་འཁྲུག་དགོས་ཡག་རྒྱུ་མཚན་ཅི་ཡང་ཡོད་མ་རེད། དགུང་ཁ་ཨ་རང་ད་རང་ལས་ཤོག་གུ་དེ་འདྲ་སྔོག་བྱས་རྣམ་ཤེས་དེ་ཚ་བ་ལ་བྱས་བྱས་རྔུལ་ནག་ཅིག་དེ་ཉིད་དེ་འདྲ་ཡོད་རེད་པ། དེ་འདྲ་ཅིག་དགོས་ཡག་ཅི་ཡང་ཡོད་མ་རེད། ལྗིད་ཏིག་ཏིག་བྱས་ནས་སྡོད་ཡག་ཡོད་རེད་པ། ལྗིད་ཏིག་ཏིག་བྱས་ནས་དངོས་གནས་མི་སྒམ་པོ། མི་ཡིན་མདོག་ཁ་པོ་ཅིག་སྡོད་ཡག་ཡོན་ཏན་ཆེ་མདོག་ཁ་པོ་ཅིག་གིས་ད་ད་དེ་ཚ་གི་ཚི་གི་བྱས་ནས་ཤོག་གུ་ལག་པས་འཁྱེར་བའི་སོར་བྱས་བྱས་ཚ་གི་ཚི་གི་ཆགས་བྱས་སྡོད་ཡག་ཅིག་ང་འདོད་ཆགས་ཟུག་གི་ཡོད་ད། དཔེར་ན་ང་ཚོ་མི་ལ་བཤད་མ་རེད། ང་ཚོ་ཁྱི་དེ་འདྲ་ལ་བསམ་བློ་ཐོངས་དང་། ཁྱི་དེ་འདྲ་ཁ་གཅིག་འདོད་ཆགས་ཀྱི་བསམ་བློ་དེ་མངོན་དུ་གྱུར་སྡོད་པའི་ཁ་ཐུག་ལ་དུས་དང་ཉི་མ་གང་ལྟོ་ཟ་གི་མི་འདུག་ག་ཕར་ཕར་སྤགས་འཐེན་གྱི་ཡོད་པའི་སོར་ཚུར་ཚུར་སྤགས་འཐེན་གྱི་ཡོད་པའི་སོར་བྱས། ད་ལྟ་ལྟོ་ཕར་བཞག་ན་ལ་སྡོད་དགོས་ཡོད་མ་རེད་དེ། ཁོ་རང་དེ་གཅིག་འདོད་ཆགས་ཀྱི་ཆགས་པ་གཅོད་ཡག་གི་བསམ་བློ་དེ་དཔེ་གཅིག་རེ་བ་དང་མ་གྲུབ་པ་དེ་སྲིད་བར་དུ་ཤུགས་ཀྱིས་རྒྱུག་ནས་ཉིན་གང་མཚན་གང་ཕར་ཚུར་སྐྲག་ལངས་ཟེར་ནས་སྤགས་འཐེན་བྱས་སྡོད་ཀྱི་འདུག་ཡག་སོང་འདྲ་ཆགས་ཀྱི་འདུག་ག་འདོད་ཆགས་དཀྲུག་ཡོང་གི་རེད། ད་ང་ཚོའི་མཚན་སྙན་གྲགས་ལ་ཆགས་པ་སྐྱེ་ག་བྱས། བཟའ་ཚང་བུ་ཕྲུག་ལ་ཆགས་པ་སྐྱེ་ག་བྱས་བྱས། རྒྱུ་ནོམ་པ་དཔལ་འབྱོར་དེ་འདྲས་ལ་ཡང་ཆགས་པ་སྐྱེ་ག་བྱས། འོ་དེ་ཚོ་གང་ག་འོ་དེ་དང་གཅིག་པ་ཞིག་ཀྱང་རེད་གསུངས་པ། མཐོང་ནས་ཚིམ་ཡག་ཡོད་རོགས་བྱས་ན་དེ་གཅིག་རེད་དེ། མཐོང་ནས་ཚིམ་ཡག་མི་འདུག་ག་དཔེར་ན། ཤང་གི་རིམ་པའི་རྐུབ་བཀྱག་ཅིག་རག་སོང་ན་རྫོང་རིམ་པའི་རྐུབ་བཀྱག་ཅིག་རག་རོགས་བྱས་ན་བསམ་བསམ་བསམ་དེ་བཏང་གི་རེད་པ། རྫོང་རིམ་པའི་རྐུབ་བཀྱག་ཅིག་རག་སོང་ན། གྲོང་ཁྱེར་གྱི་ནང་དུ་བ་དེ་གཅིག་རག་རོགས་བྱས་ན་བསམ་བསམ་བསམ་དེ་བཏང་གི་རེད་པ། ད་གྲོང་ཁྱེར་གྱི་ནང་དུ་བ་དེ་གཅིག་རག་སོང་ན་རང་སྐྱོང་ལྗོངས་ནང་དུ་བ་དེ་གཅིག་རག་རོགས་བྱས་ན་བསམ་བསམ་དེ་བཏང་གི་རེད་པ། གང་ལྟར་རྫོགས་ཡག་ཅི་ཡོད་མ་རེད། སྡུག་སྡུག་འགྲོ་གི་དེ། ག་ཚད་ཀྱི་ཤུགས་ཆེར་ཕྱིན་པ་དེ་ཚིག་གི་ཁོའི་འདོད་ཆགས་དང་ཧམ་པ་དེ་ཚར་ཚར་མ་གཏོགས་ད་ང་འགྲིག་སོང་ད་ནི་རྩ་བ་ཉིད་ནས་ཁོ་དེ་རྩ་བ་ཉིད་ནས་ཡོད་མ་རེད་ད། འདོད་པའི་ཡོན་ཏན་ཁོ་རའི་ཁྱད་ཆོས་དེ་འོ་དེ་རེད། ག་ཚད་ཀྱི་སྤྱད་པ་དེ་ཚིག་གི་ཤུགས་ཆེར་ཆེར་བསམ་བློ་དེ་གར་གར་འགྲོ་ཡ་ཅིག་མ་གཏོགས་ཉུང་འགྲོ་ཡ་དེ་ཁོ་འདོད་པའི་ཡོན་ཏན་གྱི་ཁྱད་ཆོས་རྩ་བ་ཉིད་དེ། སོང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ནས་འདོད་པའི་ཡོན་ཏན་ལ་རྩ་བ་ཉིད་ནས་འབྲེལ་བ་མ་བྱེད་མ་བྱེད་ཟེར་ལབ་དགོས་རྒྱུ་མཚན་དེ་རེད་བ། ཁོ་ངོམས་རྒྱུ་ཡོད་རོགས་བྱས་ན་དེ་གཅིག་འགྲིག་གི་འདུག་སྟེ་དེ་ངོམས་ཡག་ཡོད་མ་རེད། ངོམས་ཡག་རྩ་བ་ཉིད་ནས་ཡོད་མ་རེད། ངོམས་ཡག་རྩ་བ་ཉིད་ནས་ཡོད་མ་རེད། ཁོ་སྡུག་སྡུག་འགྲོ་ཡ་ཞིག་མ་གཏོགས། ང་ཚོ་བ་ཚྭ་ཅན་གྱི་ཆུ་བཏུང་པ་དེ་གཅིག་པ་ཡིན་གསུངས་པ་རེད། དཔེར་ན་རྒྱ་མཚོ་ནང་གི་ཆུ་བཏུང་གི་སྟེང་ན་རྒྱ་མཚོ་ནང་གི་ཆུ་ཚ་གི་རེད་བ། ག་ཚད་བཏུང་པ་དེ་ཚད་ཀྱི་སྐོམ་ཚད་ཆེ་རུ་ཆེ་རུ་འགྲོ་ཡ་ཙམ་མ་གཏོགས་སྐོམ་ཚད་སོས་ཡ་ཅི་ཡོད་མ་རེད། རྒྱུ་ནོམ་པ་རེད། དཔལ་འབྱོར་ཕུན་སུམ་ཚོགས་པ་རེད། རྐུབ་བཀྱག་རེད། མཚན་སྙན་གྲགས་དེ་ཚོ་གྲས་ཀྱི་དེ་ག་ཚད་རག་པ་དེ་ཚད་ཀྱི་ཧམ་པ་ཆེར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 ་འགྲོ་ཡ་ཞིག་མ་གཏོགས་ཅིག་ཆུང་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ཆུང་རུ་འགྲོ་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་ཁོ་རའི་འདོད་པའི་ཡོན་ཏན་གྱི་ཁྱད་ཆོས་དེ་རེད་དེ། ང་ཚོ་དེ་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཁོ་རང་ནི་ཞེ་པོ་ཅིག་ཡིན་པའི་བཟོ་ཞིག་བརྩིས་བྱས། ད་གིན་ཟེར་ཡག་ནང་བཞིན་བྱས་ནས་ང་རའི་བསོད་བདེ་དཔལ་འཁོར་དབང་གིས་འདི་རག་བྱུང་ཟེར་ནས་དེ་འདྲ་ཟེར་གྱི་ཡོད་རེད་པ། དངོས་གནས་བྱས་ན་ཁྱེད་རང་རླུང་རྟ་ཆག་ནས་རག་པ་རེད། སྐྱེས་བུ་དམ་པ་ཅིག་དངོས་གནས་དཔེ་ཆ་ནས་མ་ཤེས། དངོས་གནས་བྱས་ན་ཅིག་རྒན་རིན་པོ་ཆེ་ཁོ་རང་ཚོ་སྐུ་མདུན་དུ་བ་དེ་འདྲ་ཞུ་གི་འདུག་ན་ཧ་ལམ་སྤྱན་ཆབ་སྲི་ཡག་གང་འདུག་རེད། ཆག་སྒོ་མ་བྱེད་གོ་ལོག་སྐྱེ་ཤ་སོང་སང་། ཆོང་ཐོག་ལོག་ཤ་སོང་སང་དེ་འདྲ་དགོངས་པ་བཞེས་ཀྱི་འདུག་བ། ད་ཡིན་ནའི་ང་ཚོ་རྒྱུན་ནས་ཡོད་མ་རེད། དཔེ་ཕྱི་ཐང་སང་སང་ལོག་བྱས་བསམ་བློ་གཏོང་ན་དཔེ་འཁྲུག་ས་རེད། དེ་འདྲའི་ཟེར་ཡ་དེ་ཅི་བྱ་ད་དཔེ་མི་དཔེ་འཁྲུག་ས་རེད། ཆ་ཚང་འཁྲུག་ས་རེད། འོ་ད་དེ་འདྲ་རེད་གསུངས་པ་རེད། བྱས་ཙང་ད་འདོད་ཆགས་ཟེར་དེ་མཚན་སྙན་གྲགས་དང་ཚོ་གྲས་ཀྱི་དེ་གཅིག་མེད་ན་མེད་པའི་གཅིག་མ་འགྲིག་ཡོད་ན་ཡོད་པའི་གཅིག་མ་ད་སྡུག་པོ་ཞེ་པོ་ཅིག་རེད་འདུག་ག་རྒྱུ་ནོམ་པ་དང་བུ་ཕྲུག་དང་གཅིག་འཁོར་གཡོག་ཟེར་དེ་ཚོ་གྲས་ཀྱི་དེ་ཚོ་སྡུག་ཅག་ཞེ་པོ་ཅིག་འདུག་ག་ད་ངས་ང་ཚོ་ཡི་གེ་བློ་སྦྱོང་དོན་བདུན་མའི་ནང་ལ་ཡང་ཕྱིན་སོང་། དེ་ཚོ་གྲས་ཀྱི་དེ་ག་རེ་ཆགས་བསྡད་ཡོད་ཟེར་དུས་ད་སྐྱིད་ཀྱི་ཡན་ལག་ཏུ་སྡུག་བཟོས་པ་ཟེར་ཆགས་བསྡད་ཡོད་རེད། སྐྱིད་པོ་ཅིག་ཡོང་རོགས་བྱས་ན་བསམ་བྱས་འདི་བཙལ་བ་རེད། གཞུག་གུ་དེ་ཁོས་སྐྱིད་པོ་ཡོང་རྒྱུ་ཕར་བཞག་བྱས་ཁོས་སྡུག་པོ་ལུང་པ་གང་བཏང་བྱས་སྡོད་ཡ་ཅིག་ཆགས་ཀྱི་འདུག་ག་དེ་བྱས་ཙང་ཆོ་ཞེ་པོ་ཡོད་མ་རེད་གསུངས་པ་རེད། ད་དེ་ཚོ་དངོས་གནས་ད་ངོ་མ་རང་རེད། མ་མཐོང་ན་ནི་དགར་མི་འགྱུར་བྱས། ད་སོ་སོའི་རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་ས་བསམ་བློ་བཏང་ན་བསམ་བློ་འཁོར་སྡོད་ས་བསམ་བློ་བཏང་སྡོད་ས་དེ་ གཅིག་མ་རག་པ་ཡིན་ན་ནི་བསམ་བློ་ནང་སྐྱིད་པོ་ཅི་ཡང་ཡོད་མ་རེད། དཔེར་ན་དེ་རིང་ཁ་སང་ང་ཚོ་ཇ་མངར་མོ་ལ་སྐྱག་ལང་ཤོར་དུ་འགྱུར་འདི་ཁ་ཅིག་ཉི་མ་རེ་རེ་ཇ་མངར་མོ་ཅིག་མ་རག་པ་ཡིན་ན་དགོང་དག་གཉིད་ཡང་ཁུག་གི་མི་འདུག་ཟེར་མཁན་འདྲ་འདུག་ག་དོ་ཅིག་གཅིག་བྱེད་ཀྱི་སུ་སྟོང་སི་སི་རེད། སྙིང་རྗེ་ད་ཅིག་སྡུག་པ་དེ་གས་མ་རེད། ད་སྡིག་པ་དེ་འདྲ་གི་སྐད་ཆ་དེ་གས་མ་རེད། ད་ཁོ་དེ་སྐྱག་ལང་ཤོར་བ་རེད། གོམས་འདྲིས་སླེབས་རེད་བ། ང་རང་ཚོ་ཅིག་མཚན་སྙན་གྲགས་སུ་ད་བཟོ་རྒྱུ་གཏོང་རྒྱུ་སུ་ད་ཅིག་བུ་བུ་མོ་དེ་འདྲས་ཀྱི་དོན་དག་ལ་ཕར་ཚུར་བསམ་བློ་ཞེ་པོ་བཏང་བྱས་ཆགས་ཞེན་ཞེ་པོ་བྱེད་ཀྱི་དེ་ནི་འོ་དེ་ཤུགས་ཆེན་པོ་ཆགས་ཡ་དེ་གང་ལྟར་བྱས་ན་ཨར་བསྟན་ཡག་ཁོ་ན་མེད་པ་ཆགས་འགྲོ་གི་རེད། ངས་ད་ཡིན་ཤེས་ཐོག་ཞལ་ཤོག་ཏུ་དྲངས་ནས་ཁྱེད་རང་རྣམ་པ་ཞུས་པ་ཡིན་པ། དང་པོ་དེ་ང་འདི་མཉམ་དུ་མ་བཞག་པ་ཡིན་ན་ང་ཆུ་ལ་མཆོང་ག་འགྲོ་གི་ཡིན་ཟེར་ནས་གཅིག་ལབ་ཀྱི་རེད། ད་ཕ་མས་ད་ཀྱེ་ཁྱེད་རང་བསམ་བློ་ཡག་པོ་གཏོང་གཅིག་བྱས་མ་བྱས་ག་ཚོད་བྱས་རྩ་བ་ཉིད་ནས་ཉན་གི་མ་རེད། ང་ཡིན་གཅིག་མིན་གཅིག་འདི་མཉམ་དུ་སྡོད་དགོས་ཡོད། ང་འདི་མཉམ་དུ་མ་བསྡད་ན་ང་སྨན་ཟ་གི་ཡིན། ང་ཅི་ཅི་བྱེད་ཀྱི་ཡིན། ང་ཆུ་ལ་མཆོང་གི་ཡིན། ང་རང་སྐྱག་གི་ཡིན། ཞེད་སྣང་ཞེ་པོ་ཅིག་ལངས། ད་གཞུག་གུ་དེ་རྒྱག་རེས་ལུང་པ་གང་ཤོར། ད་ཕ་མས་ཙུ་གུ་སྡོད་འདི་མཉམ་དུ་སྡོད་སོང་། ང་འདི་མཉམ་དུ་སྡོད་དགོས་ཤག་སོང་ན་ང་སྐེ་བསྡམ་ག་འགྲོ་གི་ཡིན། རྒྱུན་ནས་ཡོད་མ་ད་ཆོ་རྒྱུན་ནས་ཡོད་མ། བྱས་ཙང་རང་ཤི་ཐེངས་མ་གཉིས་ཙམ་གསུམ་ཙམ་རྒྱག་གི་རེད་ཡིན་སྲིད་པ་རྒྱུ་མཚན་དེ་རེད་བ། ད་ང་ཚོའི་ཁྱད་ཆོས་འདུག་བ་དེ་འདྲ་ཞིག་རེད། བཟང་པོ་རེད་བཤད་སོང་ན་སོ་སོ་ཡག་པོ་ཅང་ཡོད་མ་རེད། སོ་སོ་སོ་སོའི་སྐྱིད་པོ་རེད། ཐེབས་ཆག་རེད། ཆོས་དང་ཡོན་ཏན་གང་ག་ཕྱིན་ན་རྟོགས་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད། འགྲོ་སྟངས་ཅི་མེད་མགྱོགས་ཀྱི་མི་རེད། ཨ་ནི་ཕ་ཕྱོགས་དེ་འོ་ད་ག་རང་རེད་ད། ཨ་ནི་འགྲོ་སྟངས་མེད་མགྱོགས་ཀྱི་མི་གཉིས་ཚུར་འཛོམས་ཡོང་དུས་ཏོ་ད་ཡག་པོ་ཅིག་ཡོང་ཡ་རེ་བ་མི་འདུག་བ། ཁག་པོ་ཁག་པོ་འདུག་བ། འོ་དེ་རེད་གསུངས་པ་རེད་ད། ད་ཁོ་གཅིག་སྡུག་པོ་ཞེ་པོ་གཏོང་འདོད་པའི་ཡོན་ཏན་བསགས་ཏེ་བྱུང་ན་ཡོད་ན་ཡོད་པའི་གཅིག་མ་འགྲིག་མེད་ན་མེད་པའི་གཅིག་མ་འགྲིག་པ་བྱས་བྱས། ཨ་ནི་ཡོད་ན་ཡང་གཅིག་གྲོགས་ལ་གཅིག་རྒྱང་བྱས་ད་འགྲིག་སོང་ཡ་བྱུང་རོགས་བྱས་ན་ཨོ་ཙི་དེ་ཡང་ཁོ་བ་ཚྭ་ཅན་གྱི་ཆུ་ནང་བཞིན་ཡིན་ཤེས་རོ། ག་ཚད་བཏུང་བ་དེ་ཚད་ཀྱི་སྐོམ་པ་ཇེ་ཆེ་ཇེ་ཆེ་ཇེ་ཆེར་འགྲོ་ཡ་ཞིག་སྐོམ་ཚད་ཆེར་ཆེར་ཆེར་འགྲོ་ཡ། འདོད་པའི་ཡོན་ཏན་ལ་ག་ཚད་སྤྱད་པ་དེ་ཚད་ཀྱི་ཤུགས་ཆེར་ཆེར་འགྲོ་ཡ་ཞིག་མ་གཏོགས་ཆུང་ཆུང་འགྲོ་ཡ་ཅི་ཡོད་མ་རེད། ཁོ་རའི་འགྲོ་སྟངས་རེད་དེ། འདོད་པའི་ཡོན་ཏན་གྱི་ཉེས་དམིགས་རེད། དེ་ཤེས་པ་ཞིག་དགོས་ཀྱི་ཡོད་རེད་ད། མཐོང་ཡང་ངོམས་པར་མི་འགྱུར་བས། སྔར་བཞིན་སྲེད་པས་གདུང་བར་འགྱུར། དོ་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 དེ་མཐོང་ནའི་འདྲ་མ་མཐོང་ནའི་འདྲ་ཁོའི་ལག་པ་ལ་ཡ། རེ་བ་རྒྱག་སའམ་ཆགས་པ་སྐྱེས་སྡོད་སའི་དངོས་པོ་དེ་ཁོའི་ལག་ལ་ཐོབ་ནའི་འདྲ་མ་ཐོབ་ནའི་འདྲ་གང་ལྟར་སྲེད་པས་གདུང་བྱས། ཁོའི་ལག་པ་ལ་མ་ཐོབ་པ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་གསུངས་པ་རེད། སྔར་བཞིན་སྲེད་པས་གདུང་བར་འགྱུར། འདོད་ཆགས་ཀྱིས་ཁོ་མནར་ནས་ད་དུང་བྱུང་རོགས་བྱས་ན་བསམ་བསམ། དཔེར་ན། 100་ཐམ་པ་བྱུང་བསྡད་པའི་ཁ་ཐུག་དེ་1000་ཐམ་པ་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་བ། 1000་བྱུང་ན་ང་གྲོད་ཁོག་རྒྱགས་པ་བསམ་བསམ་ཚུལ་དེ་རེད། ཡིན་ནའང་1000་སླེབས་བསྡད་པའི་ཁ་ཐུག་དེ་ཡང་གྲོད་ཁོག་རྒྱགས་ཀྱི་ཡོད་མ་རེད་ད། ད་ང་10000་བྱུང་ན་བསམ་བསམ་དེ་རེད། ད་ཡིན་ཟེར་ན་བཤད་ནས། ཤང་གི་འགོ་ཁྲིད་རེ་གཅིག་གིས་གཅིག་རྐུབ་བཀྱག་ཞིག་རག་བསྡད་པའི་ཁ་ཐུག་དེ་རྫོང་རིམ་པའི་ནང་དུ་བ་དེ་གཅིག་བྱུང་རོགས་བྱས་ན་བསམ་བསམ་ཚུལ་དེ་རེད་འདུག་བ། ད་རྫོང་གི་ནང་དུ་སླེབས་སོང་ན་ང་གྲོད་ཁོག་རྒྱགས་ཀྱི་ཡིན་བསམ་བསམ་ཡང་དེ་མ་རེད་ད། ཡང་དོ་དེ་མར་གྲོང་ཁྱེར་ནང་དུ་བ་དེ་གཅིག་བྱུང་རོགས་བྱས་ན་བསམ་བསམ། ད་གྲོང་ཁྱེར་ནང་དུ་བ་དེ་གཅིག་བྱུང་པ་ཡིན་ན་ཡང་ང་གྲོད་ཁོག་རྒྱགས་ཀྱི་ཡོད་མ་རེད། ཡང་དོ་དེ་རང་སྐྱོང་ལྗོངས་ནང་དུ་བ་དེ་ཡར་གཅིག་བྱུང་རོགས་བྱས་ན་བསམ་བསམ། རྒྱགས་ཡ་ཅི་ཡོད་མ་རེད། གང་ལྟར་ཆེར་ཆེར་ཆེར་འགྲོ་ཡ་ཞིག་མ་གཏོགས་འདོད་པའི་ཡོན་ཏན་གྱི་ཉེས་དམིགས་དེ་རེད་གསུངས་པ་རེད་ད། ད་ནི་བླ་མ་སྐྱེས་ཆེན་དམ་པ་ཞེ་པོ་ཅིག་མེད་ཐུགས་ལ་ཡང་ཉམས་མྱོང་གི་རྟོགས་པ་ཡོད་རྒྱུ་ཞེ་པོ་ཅིག་ཡིན་ན་ད་སྣང་དག་ཡོད་མ་རེད། དང་པོ་ནས་ཁོ་འདོད་པའི་ཡོན་ཏན་གྱི་ཉེས་དམིགས་དེ་གི་མཁྱེན་བྱས། དེ་འདྲ་ཅིག་མ་གཏོགས་མེད་སྟངས་སང་ཉིན་ནས་མཁྱེན་དུས་ཉིད་སོང་ཙང་སྲེད་པ་ཇེ་ཆེ་ཇེ་ཆེ་ལ་འགྲོ་དགོས་པ་ཅི་ཡོད་མ་རེད། ད་ང་ཚོ་ཁོ་མ་ཤེས་པ་སོང་ཙང་ཁོས་ཕི་ནས་ཚུར་རྣམ་འགྱུར་བསྟན་ཤོད་དང་སྐྱོན་བསྟན་ཤོད་དེ་ང་ཚོ་100%་ཐམ་པར་ཞིག་དང་ལེན་བྱས་བྱས་ཨ་ནི་ང་ཚོ་འདུག་སེ་ནོར་འཁྲུལ་ཤོར་འགྲོ་གི་ཡོད་རེད་པ། དེའི་དོན་དག་ལ་ཡང་སྡིག་པ་ལུང་པ་གང་བསགས་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། སྔར་བཞིན་སྲེད་པས་གདུང་བར་འགྱུར་བྱས་སྔར་ནང་བཞིན་བྱས་ནས་ད་མ་ཐོབ་པ་དང་གཅིག་པ་རེད། སྲེད་པས་གདུང་བར་གྱུར་པ་རེད། ད་དེ་ཚད་ཀྱི་མ་རེད་གསུངས་པ། ད་དཔེར་ན་ཅིག་ད་སྡུག་ཅག་ཞེ་པོ་རེད་འདུག་ཆགས་པ་ཅིག་སྐྱེས་ཡོང་དུས། མཚན་སྙན་གྲགས་ཡིན་ན་ཡང་འདྲ་འདུག་བཟོ་རྒྱུ་འཐུང་རྒྱུ་ཡིན་ན་ཡང་འདྲ་འདུག་དཔལ་འབྱོར་ཡིན་ན་ཡང་འདྲ་འདུག་དེ་འདྲ་ཅིག་ལ་ཡང་ཆགས་པ་ཅིག་སྐྱེས་ཡོང་དུས། དཔེར་ན་ང་ཚོ་ཁང་པ་ལ་བསམ་གཏོང་དང་། སོ་སོ་ཁང་པ་རྙིང་པ་རེ་བྱས་ཁང་པ་གསར་པ་རེ་བྱུང་རོགས་བྱས་ན་བསམ་ཅིག་འདུག་བུ་ལོན་བཟོ་ནའི་འདྲ་དེ་འདྲ་གི་ཐོག་ནས་བཤད་འདོད་དོ། ཁང་པ་གསར་པ་རེ་བྱུང་ན་བསམ་བསམ་ཚུལ་དེ་རེ་ཅིག་སྐྱེས་བསྡད་ཀྱི་འདུག་ད་ཁང་པ་གསར་པ་དེ་རག་ཚར་དུས་འདུག་དཔོན་གྲོགས་དེ་དེ་སྐྱིད་པོ་རེ་ཤོར་རེད། ང་ཚོ་ཧང་གོ་གསར་པ་དེ་སྐྱིད་པོ་ཅིག་ཡང་རེད། ཁོང་ཁྲོ་དེ་དེ་བཟོ་ལྟ་ཡག་པོ་རེ་བྱས་བོད་པ་རེ་བྱས་བྱས་ཡག་མོ་རེ་སྐྱིད་པོ་རེ་ཤོར་ཏེ། ཉི་མ་གཅིག་ཁོང་གཉིས་ཁོང་ད་གང་ཚ་ཅིག་ན་ཁོ་རྙིང་པ་ཆགས་འགྲོ་གི་རེད་པ། གང་འཚམ་ཅིག་ན་ཡང་ཁང་པ་འདི་ལས་མི་གཞན་དག་ཁང་པ་དེ་ཡག་ག་ཞིག་མཐོང་ཡོང་གི་འདུག་གོ། ཉི་མ་དྲོ་རྒྱ་ཆེ་བ་དྲོ་ཆགས་དེ་ཡང་འདི་ལས་ཡག་ག་བྱུང་རོགས་བྱས་བསམ་བསམ་ཚུལ་རྒྱག་ཡ་མི་འདུག་ག་རྒྱག་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ཚད་ཀྱི་མ་རེད་གསུངས་པ་རེད། དེ་ཚད་ཀྱི་མ་རེད། ཉེས་དམིགས་དཔེ་མི་སྲིད་ཀྱི་ཆེན་པོ་རེད། ཉེས་དམིགས་ཆེན་པོ་དེ་ག་རེ་བཟོ་འདུག་ད་དཔེར་ན་ང་ཚོ་གཅིག་གི་ཕ་མ་སྤུན་ཀྱག་གི་འབྲེལ་བ་དང་མི་ཆོས་ལས་འགལ་འགྲོ་བ་ཙམ་དུ་མ་ཟད་པ་ཆགས་ཞེན་དྲག་པོ་མངོན་ཞེན་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་པ་ཡིན་ན། དེས་རྐྱེན་བྱས་ནས་ང་ཚོས་སྡིག་པ་སྨད་འཚོང་གི་ཐོག་ནས་ལས་ཀ་མང་པོ་བྱས་འགྲོ་དུས། ཡུལ་ལུང་པའི་གོམས་སྲོལ་རེད། མི་ཆོས་རེད། ལས་རྒྱུ་འབྲས་རེད། ཕ་མ་སྤུན་ཀྱག་གི་ངོ་གདོང་རེད། དེ་ཚོ་གང་ག་དང་པ་འགལ་བྱས་འགྲོ་ཡ་ཙམ་དུ་མ་ཟད་པ། ང་ཚོས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་དོན་དག་ཆེན་པོ་དེ་ལས་ཀྱང་ཉམས་འགྲོ་གི་རེད་གསུངས་པ། ག་འདྲས་ཅིག་ཉམས་ཀྱི་རེད་ཟེར་ནས་ཟེར་གྱི་འདུག་ན། སེམས་ཅན་རྣམས་ལ་ཆགས་བྱས་ནས། ཡང་དག་ཉིད་ལ་ཀུན་ནས་སྒྲིབ། ད་ང་ཚོ་འདོད་ཆགས་ཟེར་ཁོ་རང་བསམ་བློ་ཀྱོག་ཀྱོག་ཕྱིན་པ། འདོད་ཆགས་ཟེར་དེ་སྐྱེས་ཚར་དུས་དུ་བསམ་བློ་དྲང་པོ་དྲང་བཞག་རྩ་བ་ཉིད་ནས་མ་གདའ། ཆགས་པ་ཟེར་དེ་སྐྱེས་ཚར་སོང་ན་ཁོས་དོན་ཡང་དག་མཐོང་དུ་ཡོད་མ་རེད། ཆགས་པ་ཟེར་དེ་སྐྱེས་བསྡད་པའི་ཁ་ཐུག་དེ། ཁོ་ལ་སྐྱོན་ཤོད་ས་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་རང་ཚོའི་མི་རིགས་གཅིག་གཞན་དག་ཅིག་ལ་ཡ་ཅིག་སོ་སོའི་བསམ་བློ་ནང་ལ་ཡ་བ་སྤུ་རུ་ཅིག་བྱུང་། དེ་ལ་འདོད་ཆགས་ཅིག་སྐྱེས་བློ་ལ་འདྲོག་པ་ཞེ་པོ་ཅིག་བྱུང་བྱས་བསྡད་ཤོད་ན། ད་དེ་ལ་སྐྱོན་བཤད་ག་ཞིག་ད་རྒྱ་རི་ཤོད་ཉེན་ཁ་ངང་སླེབས་བསྡད་རེད་པ། གང་ལྟར་འདོད་ཆགས་ཟེར་ཁོ་རའི་ཤེས་པ་ཁོ་ར་ག་ཆགས་བསྡད་སོང་ན་ཁོ་བསམ་བློ་ཡོ་ཀྱོག་བྱེད་བསྡད་ཀྱོག་ཧ་ཅང་ཐལ་ཆེ་དྲགས་བསྡད་ཀྱོག་གི། གཞོགས་གཅིག་ལ་ཕར་ལྷུང་བསྡད་ཀྱོག་གི། དེ་འདྲས་ཀྱི་གཅིག་བསམ་བློ་སྡུག་ཅག་ཆགས་བསྡད་ཀྱོག་རེད་པ། དེ་སོང་ཡང་དག་པའི་དོན་མཐོང་ཐུབ་ཀྱི་མ་རེད། ཕ་གིའི་ངོ་མ་ངོ་ཐོག་གི་གནས་ཚུལ་ག་རེ་ཡིན་མིན་ང་ཚོས་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། དཔེར་ན་ངས་དེ་ཡིན་ཟེར་ཡ་ཅིག་བཤད་རེད། དང་པོ་དེ་ཚུར་ངོ་ཤེས་འགྲོ་དེ་ཁ་ཐུག་དེ་བལྟས་ཡོང་དུས་དང་ཕ་གིའི་གོང་དུ་ཡང་གུ་ལོག་དེ་གས་ད་ཁ་རི་ངོ་གདོང་ར་དེ་ད་ཨ་ནི་ལས་ཀ་ག་འདྲ་ག་འདྲ་ཡིན་མེད་ད་ཕ་མ་སྤུན་ཀྱག་དང་སྐྱེ་ས་རུ་ཁུངས་ག་འདྲ་ཡིན་མེད་ཁོ་རང་གིས་བཤད་ཤེས་ཡོད་དེ་རེད་མ་གཏོགས་ཅིག་གིས་དངོས་གནས་ཀྱི་གཏིང་མའི་འདི་གཤིས་ཀ་ག་འདྲ་ཅིག་ཡོད་མེད་རྩ་བ་ཉིད་ནས་ཧ་གོ་གི་ཡོད་མ་རེད། ཨ་ནི་དང་པོ་དེ་ད་ཞེ་པོ་ཅིག་འདུག་བསམ་བསམ་བྱས། ཨ་ནི་གཞུག་གུ་དེ་ད་དེ་ཛ་དྲག་འདུག་ག་ཟེར་ཅིག་ཆགས་སོང་ང་། ང་ཚོའི་གཤིས་ཀ་ངོ་མ་ནི་ང་ཚོ་ཁྱོན་ནས་ཧ་གོ་གི་ཡོད་མ་རེད། ག་འདྲ་ཡིན་མིན། སོ་སོའི་གཤིས་ཀ་ངོ་མ་ཕར་བསྟན་ཤོག་མ་རེད། སོ་སོས་ཕ་གི་དང་པོ་ཐུག་ཡིན་པའི་ཁུ་ཐུག་དེ་གང་ཡག་ཡག་རྐྱང་རྐྱང་བཤད་པ་རེད་མ་གཏོགས་ཅིག་སོ་སོའི་སྡུག་ས་ངོ་དེ་གི་ཚིག་གཅིག་བཤད་ཤོག་མ་རེད། ང་ཁོང་ཁྲོ་ཚ་པོ་ཡོད། ང་ཟས་རགས་པོ་ཡོད། དེ་འདྲའི་ཅན་བཤད་ཤོག་མ་རེད་ད། ཡག་ག་རྐྱང་རྐྱང་བཤད་ཤོག་རེད། ང་སྐྱེ་ས་རུ་ངུ་ཡག་ཡག་ཏག་ཏག་ཕོགས་མཐོ་མཐོ་ཏག་ཏག་སེམས་པ་བཟང་བཙོན་ཏག་ཏག་བཟོ་ལྟ་ཡག་ལོས་ཏག་ཏག་དེ་འདྲའི་རྐྱང་རྐྱང་བཤད་ཤོག་མ་གཏོགས་སྡུག་པོ་ཅན་བཤད་ཤོག་མ་རེད། ད་ཕ་གི་ཕ་གི་ཚུར་བཤད་ཡོང་དོན་ཡག་ག་རྐྱང་རྐྱང་། དོན་ངོ་རྡོག་རྡོག་བྱས་ནས་གཅིག་གིས་གཅིག་ལ་མགོ་སྐོར་བཏང་ནས་སུ་འདུག་ག་ཁོ་ཚུར་ཕྱོགས་ངོ་དེ་ཁོ་ཀ་པ་དེ་ཀ་པ་དེ་ཁོ་རང་ལ་སྐྱོན་ཞེ་པོ་ཅིག་ཡོད་དེ་སྐྱོན་དེ་གའི་ཆ་ཚང་ཕར་སྦས། ཁོ་རའི་ཡོན་ཏན་དེ་གའི་ཆ་ཚང་ཆགས་བྱས། ཨ་ནི་ཡོན་ཏན་མེད་མཁན་དེ་འདྲས་ཡར་ཡོད་བྱས་བྱས་ཆགས་ཆགས་བྱས་བྱས་ཕ་གི་ཚུར་ཐོབ་ཡག་རྩིས་རྒྱག་འདུག་ག་ཨ་ནི་ཕར་ཕྱོགས་དེ་ད་ག་རང་རེད་འདུག་ག་ཁོ་རའི་སྐྱོན་དེ་གའི་གང་ག་ཕར་སྦས། ཚུར་ཕྱོགས་དེ་ཡོན་ཏན་རེ་ཅིག་ཚད་བྱས་ན་འདི་ཚུར་ཁེངས་ཡོང་བྱས་འདི་ཆགས་བྱས་ཁྱེད་རང་ཕར་བཀུག་ཡག་རྩིས་རྒྱག་འདུག་ག་དོན་ངོ་རྡོག་རྡོག་ཁྱེད་རང་ཕར་མགོ་སྐོར་དང་ཕ་གི་ཚུར་མགོ་སྐོར་བཏང་བྱས། དེ་ལ་ང་ཚོའི་དང་པོའི་རྨང་གཞི་འདི་ག་འདྲ་ཅིག་སྒང་སླེབས་འདུག་མགོ་སྐོར་བཏང་འདུག་ག་ཡག་པོ་ཟེར་མཁན་ཡོད་མ་རེད་ད། མགོ་སྐོར་བཏང་བའི་རྨང་གཞི་བ་ལ་རེད། གཅིག་གིས་གཅིག་གི་བཟོ་ལྟ་བཏང་བྱས་གཡོ་སྒྱུ་བཤད་བྱས་སྐྱག་རྫུན་བཤད་ནས་དེའི་མདུན་ལ་འདྲ་ཆགས་པོ་ཞིག་འཁྱེར་བྱས། སྐད་ཆ་འདྲ་ཆགས་པོ་ཞིག་བཤད། གདོང་འདྲ་ཆགས་པོ་ཞིག་འཁྱེར། གོས་ལོག་འདྲ་ཆགས་པོ་ཞིག་གོན་བྱས་འོ་དེ་འདྲས་བྱས་བྱས་ཕ་གི་བློ་ལ་འགྲོ་ལེ་བཟོས། ཕ་གི་ཕ་གི་སོ་སོའི་མིག་ནང་ལ་ཡ་འོ་དེ་འདྲས་ཅིག་བཟོས་བྱས། མི་ལ་གཡག་ལས་མ་བྱུང་ན་འདུག་བཟོས་བྱས་ཡོང་བྱས་འདུག་སེ་བཏང་རྒྱུ་རེད། ད་འདུག་སེ་ལབ་དུས་ཁོང་ཚོ་ཁོང་ཁྲོ་ཟ་གི་མི་འདུག་ཟེར་འདུག་གདོང་ནག་པོ་བྱས་བསྡད། ཨ་ས་སྐུ་ཚེ་ཞུ། ད་དང་པོ་འགྲོ་སྟངས་འདུག་བ་འདུག་ཟེར་ད། གང་ལྟར་དང་པོ་ཕ་ནས་ཚུར་ཡོང་དུས་ལ་ཕ་གི་ཡོན་ཏན་དང་ཕ་གི་དགེ་མཚན་དེ་ག་ལ་བལྟས་བྱས། ཨ་ནི་འདི་ང་ཚོ་ནང་ལ་བལྟས་རོགས་ཞེས་འདུག་སེ་ཡོང་རྒྱུ་རེད། ཕར་ཕྱོགས་ཀྱིས་དེའི་དགེ་མཚན་ལ་བལྟས་བྱས་ཁྱེད་རང་ཚོ་ནང་ལ་ག་འདྲ་ག་འདྲ་ཡོད། མི་རྒྱུད་ག་འདྲ་ག་འདྲ་འདུག་ཡག་ག་དེ་ག་བྲིས་བྱས་ཨ་ནི་སྤྲད་པ་རེད་མ་གཏོགས་གཅིག་གིས་ཁྱེད་རང་གཟུགས་པོ་ལ་ན་ཚ་ག་རེ་ག་རེ་ཡོད། ཁྱེད་རང་སྐྱོན་ཆ་ག་རེ་ག་རེ་ཡོད། ཁྱེད་རང་རླུང་ཚ་པོ་ཡོད་པས་དེ་འདྲས་ཅེས་བྲིས་ཉན་མི་འདུག་གོ། དེ་གང་ཕ་གི་བཀབ་ཤོག་ད། ཐལ་བཀབ་ཤོག་ད། དེ་གང་མ་ཐལ་བཀབ་བྱས་དེ་བཤད་སྟངས་ཅིག་བཞག་ཤོག་རེད། ཉི་མ་གཅིག་ཐལ་བཀབ་ཤོག་དེ་གའི་དོན་ཡོང་གི་རེད་བ། ཨ་ནི་ཁོ་གཞི་ནས་ཧང་སངས་བྱས། ཨ་ནི་ལག་པ་བརྡབ་བྱས་ཛ་དྲག་འདུག་ག་ཟེར་འོ་འདུག་ཤག་རེད་བ། ཛ་དྲག་སྔོན་མ་ནས་ཡོད་རེད། ཁྱེད་རང་ཧ་གོ་འདུག་མ་རེད། སྔོན་མ་ནས་ཛ་དྲག་ཡོད་རེད་དེ། ཁྱེད་རང་ད་ཕར་ཡག་པོ་བྱས་ཏེ་ད་ཆགས་པ་སྐྱེ་སྟངས་རྒྱུན་ནས་མེད་དུ་འཇོག་སུ་ཤོར་ད། ཡག་པོ་བྱས་སྐྱེ་ཉེན་ནས་ཆགས་པ་རྒྱུན་ནས་སྐྱེ་ཤེས་ད་མེད་དུ་འཇོག་ད་ཡང་ཆ་ཚང་ཕ་གིར་ཡོད་མ་རེད། སོ་སོ་ཡག་པོ་ཅང་ཡོད་མ་རེད་ད། སོ་སོ་ཡག་པོ་ཟེར་མཁན་ཡོད་མ་རེད། སོ་སོས་ཕར་སྐྱག་རྫུན་བཤད་རྒྱུ་རེད། མེད་ནས་ལས་ཡོད་མདོག་མདོག་བཤད་བྱས་དཔེ་ལུང་པ་གང་བཤད་བྱས་བསྡད་འཇོག་དང་པོ་ཚུར་ཐུག་ཡོང་པའི་ཁུ་ཐུག་ལ་ཆགས་པ་སྐྱེས་འདུག་ཕྱིན་ཚུལ། ད་ཁྱེད་རང་རྣམ་པས་ཡང་འདི་སྤྱོད་འཇུག་ལེའུ་བརྒྱད་པ་དེ་མ་དགའ་པོ་མ་བྱེད་ལ། འདི་ཁོ་འགྲོ་སྟངས་དེ་འདྲ་རེད་ཅེས་བཤད་ཀྱི་ཡོད་ད། འདི་དངོས་གནས་ད་ངོ་མ་བྱས་ན་འདི་རེད་ད། ངོ་མ་བྱས་ན་འདི་འདྲ་རང་རེད། གྲོང་གསེབ་ལ་འདི་བཙལ་ག་འགྲོ་དུས་ཏོ་ཨང་དང་པོ་ལས་ཀ་ལྟ་གི་འདུག་ག་ལས་ཀ་ཡ་ད་ལས་ཀ་བསྐུལ་ཡ་རང་ད་གླང་གོག་རང་རེད། ད་གཞན་དག་ག་གི་ཡོད་མ་རེད། འོ་དེ་ལས་ཀ་བྱེད་ནི་གཞན་དག་ཁྱེད་རང་ག་གེ་བལྟས་ཤོག་མ་རེད། ལས་ཀ་བྱེད་ནི་གོ་གི་ཤེས་ཅན་ཨ་ནི་གོ་མ་རེད། འོ་དེ་རེད། ད་གཞན་དག་ག་གི་ཡོད་མ་རེད། རྨོན་པ་རྒྱག་ནི་རྡོ་བཟོ་བྱེད་ནི་འོ་དེ་རེད། གཙོ་དེ་དཔྲལ་ཀོག་གི་སྐད་ཆ་ཅེས་མ་རེད། དང་པོ་སྐོང་ཡག་དམིགས་ཡུལ་ཁུར་འོ་དུ་སྐོང་དེ་འཇོག་རེད། ད་དེ་གསུངས་འདུག་ཨ། ཡིན་ན་ཡང་ང་ཚོ་འདི་བརྒྱུད་ནས་ཧ་གོ་གོ་མ། ད་ལྟ་ཆགས་པ་ཞེ་པོ་སྐྱེ་ག་ཞིག་ཡོད་རེད། ཕར་ཕྱོགས་ཀྱི་གཅིག་སེམས་ཅན་འམ། རང་གི་ཆགས་པ་སྐྱེ་སའི་རོགས་པའམ། ད་སུ་བཟའ་ཟླ་ཟེར་ནའི་འདྲ་ག་ཟེར་ནའི་གཅིག་རོགས་པ། ད་འདི་བཟའ་ཟླ་གཅིག་པོ་ལ་ཅང་བྱ་འོང་མ་རེད་ད། གཉེན་ཉེ་དུ་དང་ཕར་རྒྱ་ཆེན་པོ་ཞིག་ལ་ཕར་བྱའོ། དེ་ཆགས་པ་ཞེ་པོ་ཞིག་སྐྱེས་བྱས། ཨ་ནི་ཁྱད་མཚར་ཞེ་པོ་འདུག་ཨ། ཆགས་པ་ཞེ་པོ་ཞིག་སྐྱེས་ཡོང་དུས་དང་ནང་གི་པ་ཕ་ཁ་ཅིག་ཁོ་རའི་ངོས་ནས་ཅིག་བསམ་བློ་བཏང་ནས་ལ་བཏང་ཡག་ནུས་པ་ཡོད་དུས་འཇོག་སྐད་ཆ་རེ་ཅིག་བཤད་པ་ནས་ལས་དོན་དག་ཏིག་པུ་ག་ལ་གང་འཚམ་བཤད་དུས་ཡིན་ཅིག་དེའི་འཁྲིས་དེ་སླེབས་དུས་དང་བསམ་བློ་བཏང་མེད་འགྱོ། སྐད་ཆ་ཤོད་ཡ་མེད་འགྱོ་རེ་ཆགས་བསྡད་ཀྱི་འདུག་ག་ཡང་རྒྱུགས་ཟིན་རྫོགས་ག་ལངས་བྱས་འགྲོ་ཉིན་མར་རྒྱུགས་ཟིན་མར་འགྲོ་ཉིན་ཅིག་མ་གཏོགས་ག་གེ་མེད་འགྱོ་ཆགས་དུས་ཉིན་ཅིག་ཁྱད་མཚར་རེ་ཅིག་འདུག་ག་ཁྲ་དང་ཁྲ་ཐུག་དུས་ངའི་ཁྲ་འུག་པའི་མིག་ཆགས་ཟེར་གི་ཟེར་བ་འོ་དེ་སུ་ཆགས་རེད། ཁྱད་མཚར་ཞེ་པོ་འདུག་ད་ང་ཚོ་དེ་འདྲ་ཅིག་ལ་རྩ་ཆེན་པོ་རེ་ཞེ་པོ་ཅིག་བརྩིས་བྱས་ཞེ་པོ་ཅིག་ཡིན་མདོག་མདོག་ལ་བྱེད་བསྡད་ཀྱི་རེད་དེ། ཕ་གིའི་ཡང་དག་པའི་དོན་དག་དེ་དངོས་གནས་མཐོང་གི་ཡོད་མ་རེད། ང་ཚོས་ཡང་དག་ཉིད་ལ་ཀུན་ནས་སྒྲིབ། ཕ་གིའི་ཡག་ས་རྐྱང་རྐྱང་བཤད་ཤོར་བ། དཔེར་ན་མི་སུ་དང་སུ་ཡིན་ནའི་ལས། ཁོ་ཡོན་ཏན་གྱི་ཆ་ནས་བཤད་ཡ་ཡོད། སྐྱོན་གྱི་ཆ་ནས་བཤད་ཡ་ཡོད། ཡག་ས་ངོས་ནས་བཤད་ཆོག་སྡུག་ས་ངོས་ནས་བཤད་ཆོག་ད་མི་སངས་རྒྱས་ཀྱི་གསུང་ནས་ཡིན་ན་སྡུག་ས་ངོས་ནས་ཤོད་སྲོལ་ཡོད་མ་རེད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆེ་རུ་བ། སངས་རྒྱས་ལ་སྡུག་ས་ངོས་ནས་ཅི་ཤོད་ཡ་མ་སྐྱོན་ཅི་ཡོད་མ་རེད། སངས་རྒྱས་མ་གཏོགས་པའི་མི་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་དུས་ཀྱི་དགྲ་བཅོམ་པ་ཕྱིན་པ་ཆ་བཞག་ན་ལས་སྐྱོན་ཡོད་རེད། ཡིན་ནའང་ད་སྐྱོན་དང་ཡོན་ཏན་བསྡུར་ཡིན་པའི་ཁུ་ཐུག་ལེན་དུས་དང་ཡོན་ཏན་མང་གི་རེད་བ། ད་ལྟ་ང་ཚོས་གཅིག་མི་ལ་ཕར་གཅིག་འབྲེལ་གཏུག་བྱེད་ཐུབ་པའི་ཁུ་ཐུག་ལེན་ནའི་འདྲ་ག་རེ་ནས་ལས་སོ་སོའི་སྐྱོན་ངོ་དེ་ཅི་མ་སྟོན་པ་བྱས་ཡོན་ཏན་ངོ་དེ་གས་སྟོན་བྱས་འགྲོ་ག་ཞིག་ཡོད་རེད་བ། ཨ་ཅག་ཨ་མོ་ཞིག་མཐོང་བྱས་གྲྭ་ཡག་པོ་དེ་ངོམ་བྱས་འགྲོ་ག་ཞིག་ཡོད་རེད་བ། གྲྭ་ཡག་པོ་དེ་འོ་དེ་དེའི་ནང་དེ་ག་རེ་ཡོད་ཟེར་དུས་པ་ཙི་ཞེ་ནང་ལོགས་གཉིས་བཅུག་བྱས་བསྡད་ཤོར་བ། དེ་ང་ཚོས་སྟོན་རོགས་ཞིག་ཡོད་མ་རེད་དེ། ང་ཚོས་ཕར་འབྲེལ་བ་བྱེད་དུས་མིའི་ནང་ལོགས་དེ་མཐོང་གི་ཡོད་མ་རེད་ད། ཕྱི་ལོགས་ཀྱི་གཅིག་བཟོ་ལྟ་རྣམ་འགྱུར་དང་སྐད་ཤོད་སྟངས་དེ་གས་མཐོང་། དེ་ཆགས་པ་སྐྱེ་ག་ཞིག་ཡོད་རེད། དེ་ཆགས་པ་སྐྱེས་ཚུལ་དང་ཁོའི་གནས་ཚུལ་ངོ་མ་ངོ་ཐག་དེ་ཡང་དག་ཉིད་དུ་མཐོང་མ་ལ་ཡ་སྒྲིབ་པ་རེད། ཆགས་པ་དེ་སྒྲིབ་བྱས། སེམས་ཅན་རྣམས་ལ་ཆགས་བྱས་ནས་ཡང་དག་ཉིད་ལ་ཀུན་ནས་སྒྲིབ། ད་ཡང་དག་པའི་དོན་ཟེར་ཡ་དེ་སྟོང་པ་ཉིད་ཀྱི་དོན་དག་ལ་གོ་བ་ལེན་ནས་འགྲིག་གི་ཡོད་ས་རེད། སྟོང་ཉིད་མཐོང་ཡ་ལ་འགྲིག་གི་རེད་ཟེར་ལབ་བཤད་ནས་ཕལ་ཆེར་འགྲིག་གི་ཡོད་ས་རེད། ཡང་མིན་ན་དོན་ངོ་མ་ངོ་ཐག་གནས་ཚུལ་བདེན་པ་བདེན་སྡུག་མཐོང་ཡ་ལ་ཡ་ད་འགྲིག་གི་རེད། འོ་སྒྲིབ་འགྲོ་གི་རེད། ཨ་ནི་ཁྱེད་ད་དུང་གནས་ཚུལ་གཅིག་བདེན་པ་ཞིག་བཤད་ག་འགྲོ་དུས་དོན་ལ་གནས་དོན་དང་ཡང་གཅིག་བཟའ་ཟླ་རེད་བུ་ཕྲུག་རེད་གང་གའི་གདོང་ལ་ལྟ་དགོས་ཉིན་དེ་གས་ལ་གཅིག་སྟོན་དགོས་ཉིན་སོགས་གཅིག་བཞག་ག་ཚོད་ཅིག་ནས་དེ་གས་ལ་སྟོན་བྱས་གནས་ཚུལ་དཀར་རྐྱང་ཅིག་ནས་ལས་ནག་རྐྱང་ཟེར་རེད་ཟེར་ལབ་ཤོག་གསུངས་རེད། དེ་ཆགས་ཀྱི་འདུག་འོ་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད་ད། ཡང་དག་ཉིད་ལ་ཀུན་ནས་སྒྲིབ་བྱས་དེ་ཆགས་པས་སྒྲིབ་པ་རེད། ཨ་ནི་སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ད་ང་ཚོས་ཐར་པ་ཐོབ་ཡ་ལ་ཡང་འདོད་པ་ལ་ཡང་སྐྱོ་ཤས་སྐྱེ་དགོས་རེད་བ། འཁོར་བ་ལ་ཉེས་དམིགས་མཐོང་དགོས་རེད་བ། ཨ་ནི་བཟའ་ཟླ་རེད། བུ་ཕྲུག་རེད། ཕ་མ་སྤུན་ཀྱག་རེད། གཡོག་འཁོར་རེད། མཚན་སྙན་གྲགས་རེད། རྐུབ་བཀྱག་རེད། དེ་འདྲའི་མང་པོ་ཅིག་ལ་བསམ་བློ་བཏང་ཅིག་བརྒྱ་དང་མ་སོང་ནས་ཅིག་སྐྱེ་ཉེན་ཡིན་ན། འཁོར་བ་ལ་སྐྱོ་ཤས་ཤིག་ད་ལྟ་ཁག་པོ་ཞེ་པོ་ཆགས་མ་སོང་། འཁོར་བ་ལ་སྐྱོ་ཤས་ཕར་བཞག་ན་ད་ལྟ་འཁོར་བ་ལ་དགེ་མཚན་མཐོང་འདུག་ག་དགེ་མཚན་མཐོང་བ་ཙམ་དུ་མ་ཟད་པར་འདི་རག་རོགས་བྱས་ན་བསམ་བསམ་གྱི་བསམ་བློ་ཞེ་པོ་བཏང་གི་འདུག་ག་སྐྱོ་བའི་སེམས་ཀྱང་འཇིག་འགྲོ་གི། སྐྱོ་བའི་སེམས་ཟེར་དུས་ངེས་འབྱུང་གི་སེམས་ཟེར་གྱི་ཡོད་ད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཡོད་པའི་ནང་ནས་ངེས་འབྱུང་གི་སེམས་དེ་འཇིག་འགྲོ་གི། དེ་མེད་པ་བཟོ་འགྲོ་གི་རེད། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར། ཨ་ནི་གཞུག་གུ་གཞུག་གུ་ཐབས་ཤུགས་དེ་ག་ཅི་ཡོད་རེད་ཟེར་ན། མྱ་ངན། སྡུག་བསྔལ་དཀའ་ངལ་ཅིག་ནང་ལ་ཡ་འགྲོ་རྒྱུ་རེད། འགྱོད་པ། ཨ་ཁ་བསམ་ས་ཅིག་ནང་ལ་ཡ་ད་འགྲོ་རྒྱུ་རེད། ཡག་པོ་ཞིག་རྒྱུ་ནི་ཡོད་མ་རེད་གསུངས་པ་ད། ཨ་ལས་ཆགས་པའི་དབང་གིས་འདྲ་མི་འདྲ་བྱས། སོ་སོའི་བཟའ་ཟླ་བུ་ཕྲུག་ལ་ཆགས། གཉེན་ཉེ་དུ་ལ་ཆགས། གྲོགས་མོ་ཡས་མས་ལ་ཆགས། དེ་འདྲ་ལ་ཆགས་པའི་དབང་གིས། ཨ་ནི་ཕར་ཕྱོགས་དེ་དཀར་རྐྱང་ཡིན་ནའི་ལས་ནག་རྐྱང་རེད་ཟེར་སོང་ནས་འདྲ་མི་འདྲ་ལབ། དེའི་དབང་གིས་ཅིག་ལས་འདྲ་མི་འདྲ་བསགས། གཞུག་གུ་དེ་ལས་དེ་རྣམ་སྨིན་གྱི་དབང་གིས་སྡུག་པོ་ལུང་པ་གང་མྱངས་ཅིག་སྡོད་ཡ་ཅིག་ཆགས་ཀྱི་འདུག་བ། ག་རེ་ཟེར་དུས་འདོད་ཆགས་ཅིག་སྐྱེས་ཡོང་དུས་འདུག་བ། ཚུལ་དང་ཚུལ་མིན་རྣམ་པར་འབྱེད་ཡག་གི་རྣམ་དཔྱོད་ཀྱི་ཤེས་རབ་དེ་འགྲིབ་ཚར་རེད། མིག་དེ་མ་སོང་ནས་ལོང་བ་བཟོས་ཚར་རེད། ཨ་ཅིག་ལྟ་ཉེན་ཡིན་ན་དཀར་པོ་ཡིན་དང་ནག་པོ་ཡིན་རྒྱུ་ནི་མཐོང་གི་ཡོད་མ་རེད། ཕྱོགས་གཅིག་ལ་ལངས་ཅིག་ཤོད་རྐྱང་ཅིག་མ་གཏོགས་ཅིག་གིས་ཁྱད་མཚར་ཆགས་འགྲོ་གི་འདུག་བ། ག་དུས་ཞིག་ན་ལ་འདི་གས་ལ་ཅིག་བསྟུན་དགོས་སྙིང་སོ་ཅིག་ཆགས། སྐྱོ་བའི་སེམས་ཀྱང་འཇིག་པར་བྱེད་ཅེས། ད་ང་ཚོ་རྙོག་དྲ་གང་ག་སུས་བཟོས་བསྡད་ཀྱི་ཡོད་ཟེར་ན། རྙོག་དྲ་གང་ག་འདོད་ཆགས་བཟོས་བསྡད་ཀྱི་ཡོད་རེད། ཆགས་ཞེན་གྱིས། མཚན་སྙན་གྲགས་ལ་ཆགས་པའི་ཆགས་པ། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ། སོ་སོའི་ཅིག་ས་ཁང་ས་གཞི་བུ་བུ་མོ་དེ་འདྲ་ལ་ཆགས་པའི་ཆགས་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད་པ། ང་ཚོ་ཅིག་གྲྭ་ས་ལ་ཡང་བསྡད་ཞུ་ནས་དཔེ་ཆ་ལྟ་མཁན་ཅིག་མ་ཆགས་ཤེ་ན་ནི་མཚན་སྙན་གྲགས་རེད། དེ་འདྲ་འདྲ་མི་འདྲ་ལ་ཆགས་པའི་དབང་གིས་ཁྱིམ་པ་མི་ནག་ནང་བཞིན་བྱས་ནས་དཀའ་ལས་ཁག་པོ་དེ་དང་དེ་དེ་ཡོང་མ་རེད་དེ། སྟབས་བདེ་པོ་ཞེ་པོ་ཆགས་འདོད་དེ་ཡང་ཆོས་གཤའ་མར་བྱེད་ད། ཆོས་ངོ་མ་ངོ་ཐག་ཅིག་ཡོང་མ་ཐུབ་པར་དེ་ཡང་དེ་ག་ལ་ཆགས་པའི་ཆགས་པའི་དབང་གིས་ཡང་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་ཅིག་ཁོང་བྱས་དེ་དེ་ཐོག་ནས་ཐོག་ས་མང་པོ་ཞེ་པོ་ཅིག་བཟོས་བྱས་སོ་སོས་དེ་གའི་པར་ལྟུང་ཁྱི་དེ་ག་ལ་ཕར་བཅད་བྱས་ཅིག་བཏང་རེ་ཤོར་དེ་རེ་ཅིག་གི་ཐོག་ནས་འགྲོ་སྟངས་ཅིག་མེད་པ་བྱས། ག་ས་ག་ལ་ཁོང་བྱས་ཁྱད་མཚར་ཞེ་པོ་ཆགས་བྱས་དེ། ཨ་ནི་ཆོས་དེ་ཅིག་ཨ་ལ་པ་ལ་ཞོག་སོགས་ཅིག་ལ་ཕྱིན། སྡུག་ཅག་ཞེ་པོ་ཆགས་བསྡད་ཀྱི་འདུག་ག་གྲྭ་པ་ཚུལ་ཁྲིམས་མ་གཙང་ང་བཟོ་ཡ་དེ་ཉོན་མོངས་བཟོས་ཞུ་ཡ་རེད། མི་ནག་ཅིག་གི་བཟའ་ཚང་མ་འཆམ་པ་ཡན་ཆད་ནས་བྱས་ཅིག་གང་ལྟར་ཁྱིམ་ཚང་ནང་ལ་མ་དགོས་པའི་སྡུག་བསྔལ་དཀའ་ངལ་ག་འདྲ་ཅིག་མ་ཆགས་ཤེ་ན་དེ་ཐམས་ཅད་ལོག་གང་གི་འདོད་ཆགས་བཟོ་རྒྱུ་རེད། ཉོན་མོངས་བཟོ་རྒྱུ་རེད། མི་སུ་གཅིག་ལ་མཛུབ་བཙུགས་ཡ་བསྡད་ཤོག་མ་རེད། སུ་གཅིག་ལ་མཛུབ་བཙུགས་ཡ་ཡོད་མ་རེད། འདུག་ཟེར་ད། སྐྱོ་བའི་སེམས་ཀྱང་འཇིག་པར་བྱེད། ཐ་མར་མྱ་ངན་གདུང་བར་འགྱུར་ཞེས་དེ་དངོས་གནས་རེད། ད་གཞུག་གུ་དེ་གཅིག་གིས་འདོད་ཆགས་ཀྱི་དབང་གིས་གཅིག་ལེན་བྱེད་པའི་ཤེས་རབ་ཀྱི་མིག་འགྲིབ། མིག་འགྲིབ་པ་དེའི་དབང་གིས་ལས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་བསགས། ང་ཚོ་སྐྱེས་བུ་དམ་པ་ལ་ཁ་བཏང་ཡན་ཆད་ནས་ཅིག་གང་ག་འོ་འདུག་བསགས་བསྡད་ཀྱི་ཡོད་རེད། རྐུབ་བཀྱག་རེ་གཅིག་གི་ཆེད་དུ། སྒོར་རྩ་རེ་གཅིག་ཁ་ཤས་རེ་གཅིག་གི་ཆེད་དུ། ཨ་ནི་གཅིག་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དཔེ་ཉམས་རྟོགས་ཞེ་པོ་ཅིག་ཕུན་སུམ་ཚོགས་པ་ཡོད་དུས་འདྲ་དེ་འདྲ་ལས་ཁ་བཏང་རྒྱུ་བྱེད་ཡག་སོང་འདྲ་མང་པོ་འདུག་ག་ག་གི་དབང་གིས་བྱུང་སོང་། ནང་བསམ་བློའི་ནང་ལ་ཡང་དེ་ལ་ཆགས་པའི་ཆགས་པ་དེ་ཡོད་ཙང་དེའི་རྐྱེན་གྱིས་ལས་སྡུག་ཅག་ཞིག་བསགས་ཀྱི་སོང་བ། ད་སྡུག་པོ་འདུག་བ་ཡ། དཔེར་ན་ང་ཚོ་བེ་ཅུང་ལ་ཆགས་ཞེན་ཞེ་པོ་ཅིག་ཡོད་དུས་འཇོག་གི་མི་ཅིག་ཡིན་ན། ཨ་ནི་ཕ་གིའི་བཟའ་ཟླའི་བློ་ལ་འགྲོ་གི་ཡོད་མ་རེད། ཕ་མ་སྤུན་ཀྱག་གི་བློ་ལ་འགྲོ་གི་ཡོད་མ་རེད། ལས་ཁུངས་ནང་འགོ་ཁྲིད་ཀྱི་བློ་ལ་འགྲོ་གི་ཡོད་མ་རེད་དེ། སྡུག་རུས་བྱས་བྱས་གཏོང་གི་འདུག་ཡ་ཞིག་འདུག་བ། མི་གང་གས་དཔེ་ཁྱོད་རང་ལ་མཐུན་འཇུག་བྱེད་ཀྱི་ཡོད་རེད། ལྟ་སྟངས་ཉན་པོ་བྱེད་ཀྱི་ཡོད་རེད། ཁྱོད་རང་ཟུར་ལ་བབས་པི་ཡིན་སྐོར་དེ་ད་དུང་། འདིའི་བསམ་བློའི་ནང་ནས་བེ་ཅུང་ལ་གཏོང་རྒྱུ་མི་འདུག་ཡག་པོ་མི་འདུག་བསམ་བསམ་ཚུལ་དེ་མ་འཁོར་བ་བྱས། དེ་ཡག་པོ་ཞེ་པོ་འདུག་བསམ་ན་དེ་ལ་དགའ་བའི་དགའ་སྣང་དེ་མ་ཡལ་ཙང་ཁ་གལ་ཆེ་ཡ་མི་འདུག་བ། འོ་ད་འདོད་ཆགས་བཟོ་རྒྱུ་རེད་གསུངས་པར་གདའ། དེ་ཚོ་ཡག་པོ་ཡོད་མ་རེད། དངོས་གནས་རེད། འདི་ང་ཚོ་བསམ་སྟངས་ད་དེ་ཙམ་གྱིས་ཚད་ཀྱི་མ་རེད། ག་རེ་ཟེར་ན་ང་ཚོ་དལ་འབྱོར་གྱི་ལུས་རྟེན་རྩ་ཆེན་པོ་འདི་ཁོས་འཕྲོ་བརླག་བཏང་གི་རེད། ཆགས་པ་མཚན་སྙན་གྲགས་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། འདོད་པའི་ཡོན་ཏན་ལ་ཆགས་པའི་ཆགས་པ། ང་ཚོས་དབེན་པ་མ་བསྟེན་པ་བྱས། དེ་འདྲས་ལ་ཆགས་པ་བསྟེན་བྱས་དེ་འདྲས་ཀྱི་རྐུབ་ལ་རྒྱུག་གི་འདུག་ཡ་དེ། དལ་འབྱོར་ཆུད་ཟོས་བཏང་གི་རེད་གསུངས་པ་རེད། ད་ནི་འདི་ཚད་ཀྱི་མ་རེད་ཡ། དེ་ལ་སེམས་པ་འགའ་ཞིག་གིས་ཚེ་འདི་དོན་མེད་འདའ་བར་འགྱུར། དེ་ལ་སེམས་པ་སུ་ད་བསམ་བློའི་ནང་ལ་ཡང་དེ་ཁོ་ན་མ་གཏོགས་བསམ་རྒྱུ་མེད་དུ་འཇོག་ཡང་མེད་ན་མཚན་སྙན་གྲགས། ཡང་མེད་ན་ལྟོ་གོ་ས། ཡང་མེད་ན་རྒྱུ་དཔལ་འབྱོར། དེ་འདྲས་ཅིག་མ་གཏོགས་བསམ་རྒྱུ་མེད་དུ་འཇོག་གི་མི་གཅིག་གིས་ད་ཚེ་འདིའི་དལ་འབྱོར་ལུས་རྟེན་རྩ་ཆེན་པོ་ད་ག་རུ་མ་ད་འདུག་འཕྲོ་བརླག་བཏང་ཤོག་རེད། ཨ་ནི་ཁོ་ལས་ཀ་བྱེད་ཚད་ལོ་གང་འདི་ཡོང་ཡག་གི་ཐབས་ཤེས་རྐྱང་རྐྱང་བྱེད་བསྡད་ཀྱི་འདུག་པ། མཚན་སྙན་གྲགས་ཡོང་ཡག་དཔེར་ན་ང་ཚོས་དཔེ་ཆ་ཅིག་བལྟས་པ་ཆ་བཞག་ན་ལས། མཚན་སྙན་གྲགས་ལ་ཆགས་པའི་ཆགས་པ་དེ་ཡོད་ན་དཔེ་ཆ་བལྟས་ཤོད་དེ་གཙང་མ་ཞུ་དགོས་པ་མ་རེད། ང་ཚོ་དེ་རིང་འདིར་གསོལ་ཇ་མང་པོ་ཕུལ་འདུག་ག་གསོལ་ཇ་མང་པོ་ཞེ་པོ་ཅིག་ཕུལ་ཤག་སྟེ། གསོལ་ཇ་ཕུལ་ཤོད་ཤོད་དེ་མཚན་སྙན་གྲགས་ལ་ཆགས་པའི་ཆགས་པ་བྱས་ན་གསོལ་ཇ་ཕུལ་ཤོད་ཤོད་དེ་འཕྲོ་བརླག་རེད། འོ་ང་ཚོ་ཆོས་གྲོགས་དེ་གའི་དཀྱིལ་ལ་ཡང་ངས་ཕུལ་སོང་ཟིན་པོ་ངོས་བསམ། དེ་འདྲའི་གི་བསམ་ཚུལ་བཏང་རྗེས་དེ་རིང་འདིར་གསོལ་ཇ་ཕུལ་གི་བསྡད་ན་ལྡོག་གྱོང་རེད། ཆ་ཚང་འཕྲོ་བརླག་བཏང་པ་རེད། འོ་ད་ཁྲི་བརྒྱ་ཙམ་ཞིག་ཕུལ་ཤོད་ན་ལས་འཕྲོ་བརླག་བཏང་པ་རེད། ག་གེ་ཕན་མ་ཐོགས་པ་རེད། རྩ་འཁོར་གཅིག་འདོད་ཆགས་ཟེར་མཁན་དེ་སྡུག་པོ་ཞེ་པོ་ཅིག་འདུག་ག་མཚན་སྙན་གྲགས་ལ་ཆགས་པའི་ཆགས་པ་ཟེར་དུས་ད་ཡིན་གཅིག་མིན་གཅིག་གི་ཆེན་པོ་དགོས་མ་རེད་ད། དཔེ་ཡོད་ཡ་འཛམ་བུ་གླིང་གི་དབུ་ཁྲིད་བྱེད་ཀྱི་ཡིན་བསམ་བསམ་ག་དེ་འདྲའི་གི་ཆགས་པ་དགོས་མ་རེད། ག་ས་ག་ནས་སྐྱེ་ཤོག་གི་རེད། ག་ས་ག་ནས་སྐྱེ་ཤོག་གི་རེད། ང་ཚོ་ཅིག་མཚམས་བསྙེན་སྒྲུབ་རེ་བྱས་བྱས་ཡ་ཁ་ཁུ་སིམ་པོ་ཅིག་འཛུལ་བ་ཆ་བཞག་ན། ངའི་ཆོས་གྲོགས་དེ་གས་ང་འཛུལ་བ་ཧ་གོ་ག་ཡོད། ཁོ་ཚོས་ང་ཅིག་མཚམས་བསྡམས་པར་བྱས་ནས་ཁ་སང་ནས་དེ་འདྲའི་ཅིག་ཧ་གོ་འདོད་ཡོད་ན་མེད་ན། ཕར་ཅིག་བཤད་པ་དགའ་ཡིན་ན་ག་འདྲ་དགའ་ཡིན་ན། ད་ཡང་དེ་ཅིག་རེ་བ་རྒྱག་གི་བསྡད་ཀྱི་འདུག་ག་དེ་ཚོ་གང་ག་རེད། ད་ཁོ་གཙང་མ་རེ་ཅིག་ཅེས་མ་ཡོང་པ་བཟོ་གི་འདུག་ག་ཆོས་དེ་ཕར་གཙང་མ་རེ་ཅིག་མ་ཡོང་པ་སྡུག་ཅག་ཞེ་པོ་ཅིག་བྱེད་ཀྱི་བསྡད་ཀྱི་འདུག་ག་དེ་ལ་སེམས་པ་འགའ་ཞིག་གིས་ད་དེ་རྐྱང་རྐྱང་བསམ་སྡོད་མཁན་དེ་ད། རྒྱུ་དཔལ་འབྱོར། མཚན་སྙན་གྲགས། གཉེན་ཉེ་དུ། གཡོག་འཁོར་དེ་འདྲ་རྐྱང་རྐྱང་བསམ་སྡོད་མཁན་དེ། ཚེ་འདི་དོན་མེད་འདའ་བར་འགྱུར་རོ་ཞེས། ཚེ་འདི་དོན་དག་རྒྱུན་ནས་མེད་པ་བསྟན་ཡག་རྒྱུན་ནས་མེད་པ་ཅིག་ག་འདྲ་ཨ་ནི་གཙོ། ཨ་ནི་ཐ་ན་གཞན་པ་ཕར་ཞིག་ནས་མིས་བལྟས་སྡོད་དུས་ད་རྒྱབ་ལྗོངས་ཀྱི་ཞིབ་བྱེད་ཀྱི་རེད། དཔེར་ན་དེ་རིང་ཁ་སང་ང་རང་ཚོ་གཅིག་རྐུབ་བཀྱག་སོགས་དང་དེ་འདྲ་ལ་རེ་བ་རྒྱབ་སྡོད་མཁན་དེ་ཁག་ཅིག་གིས་ཤུགས་ཆེ། མ་གཞི་དགུ་ཆ་ཞིག་གིས་བསྡད་ཀྱི་འདུག་ག་ དམིགས་ཡུལ་གཞན་དག་ག་གེ་ཅིག་ཡོད་མ་རེད། ཡར་དེར་ཅིག་བཀྱག་རོགས་བྱས་ན་བསམ་བསམ་དུས་དེར་དེ་མ་གཏོགས་གཞན་དག་ག་གེ་ཅིག་ཡོད་མ་རེད། དེ་ཚོ་རེད་བྱས་ན་དེ་ཚོ་ཅིག་དེ་ལ་ཆགས་པ་དེ་རྙོག་དྲ་ཚ་པོ་ཞེ་པོ་རེད་ད། དཔེ་རྙོག་དྲ་ཚ་པོ་རེད། ང་ཚོ་ཁྱིམ་པ་མི་ནག་ཡིན་ན་ལས་དཔེ་མི་སྲིད་རྙོག་དྲ་ཚ་པོ་རེད། རབ་བྱུང་གི་ཡིན་ནའི་ལས། དེ་འདྲས་ཀྱི་དོན་དག་ལ་ཡང་བསམ་བློ་བཏང་བྱས་ཆགས་ཞེན་ཞེ་པོ་བྱེད་ཀྱི་བསྡད་ན། འོ་ད་ཁྱེད་རང་གི་ཆོས་དེ་སྤུས་གཙང་མ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། ཁ་སང་ང་ཚོ་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་ནས་མི་ཚེ་གང་པོར་དགེ་སྦྱོར་སྐྱོན་ཅན་དུ་འགྲོ་བའི་ས་དེ་རེད། ཚེ་གང་པོར་དགེ་སྦྱོར་ལ་འབད་སྐུལ་བྱེད་ག་བྱས་ན་ལས་སྐྱོན་ཅན་རྐྱང་རྐྱང་། འཕྲོ་བརླག་ཕྱིན་ཆོག་གསུངས་ནས་རྐྱང་རྐྱང་། སྤུས་དག་གི་ཅི་དེ་ཡང་མེད་པ་བྱེད་ཀྱི་འདུག་པ། ཁག་པོ་འདུག་ག་བྱས་ཙང་ད་ཚེ་འདི་དོན་མེད་འདའ་གི་རེད་གསུངས་པ་རེད། གལ་སྲིད་ང་ཚོས་ཅིག་ཕ་མ་སྤུན་ཀྱག་རེད། བུ་ཕྲུག་རེད། གཉེན་ཉེ་དུ་རེད། གཡོག་པོ་རེད། དེ་འདྲའི་གི་དོན་དག་ལ་ཡང་ཆགས་ཞེན་སྐྱེས་བྱས་དེའི་ཆེད་དུ། གཞན་དག་ལ་ཁ་གཏང་གི་འདུག་ཡ། གཞན་དག་ལ་ཁོང་ཁྲོ་ལངས་གི་འདུག་ཡ། གཞན་དག་ལ་ཞབས་ཞུ་འགྲོ་གི་འདུག་ཡ། གཞན་དག་ལ་ཆགས་སྡང་བྱེད་ཀྱི་འདུག་ཡ། དེ་འདྲས་ཅིག་མང་པོ་ཞིག་ཡོང་གི་བསྡད་པ་ཡིན་ན། གང་གི་དོན་དུ་ཆགས་པ་སྐྱེས་ཡོད་སའི་གཉེན་ཉེ་དུ་དེ་གས་ནི་རྟག་པ་མེད་པའི་མཛའ་བཤེས་ཆགས་བསྡད་ཀྱི་ཡོད་རེད་པ། ཁོང་ཚོ་ཡུན་བརྟན་ཐུབ་པ་དེ་ནས་མ་རྟག་པར་ཞིག་སྡོད་ཉན་མ་རེད་ད། དཔེར་ན་ད་གིན་ང་ཚོས་བཤད་པ་དེ་གཅིག་པ་ཞིག་རེད། ང་ཚོས་པཱ་ལགས་ཀྱི་ཆེད་དུ། པཱ་ལགས་ལ་རྒྱབ་རྟེན་ཡིན་མདོག་མདོག་བྱས། པཱ་ལགས་ལ་ཆགས་པའི་ཆགས་པ་ཞིག་སྐྱེས། ཡང་མིན་ན་ཨ་མ་ལགས་ལ་ཆགས་པའི་ཆགས་པ་ཞིག་སྐྱེས། ཡང་མིན་ན་ང་ཚོ་བུ་བུ་མོ་ལ་ཆགས་པའི་ཆགས་པ་ཞིག་སྐྱེས་བྱས། ཨ་ནི་དེ་ལ་རྒྱབ་རྟེན་ཡིན་མདོག་མདོག་བྱས་བྱས་ང་ཚོས་ཅིག་གྲོང་པ་ཡས་མས་ལ་གང་བྱུང་མང་བྱུང་ལབ་ཀྱི་འདུག་ཡ་གསུངས་ཏེ་ཡོང་བསྡད་ཀྱི་ཡོད་རེད་པ། དེའི་ཆེད་དུ་མི་ལ་རྒྱག་འདྲེ་རྒྱག་ཡ། མི་ལ་ཞབས་ཞུ་བཟོ་ཡ། མི་ལ་མིང་ཆད་བཟོ་ཡ། ཡིན་ན་ཡང་བུ་བུ་མོ་དེ་ཞེ་པོ་ཅིག་དཔེ་གཡུང་དྲུང་ནང་བཞིན་བྱས་ནས་འཇིགས་པ་མེད་པར་ཅིག་གི་སྟེང་ནས་ཇི་སྲིད་ནམ་མཁའ་གནས་གནས་བར་དུ་ཁོ་སྡོད་ཀྱི་མི་འདུག་ག་ཁོ་ལོ་གཅིག་ལོ་གཉིས་བྱས་ནས་འཇིག་འགྲོ་གི་འདུག་ག་ང་ཚོའི་མཛའ་བཤེས་དེ་ག་རེ་ཆགས་འདུག་ཟེར་ན། རྒྱུན་རྟག་པ་མ་རེད་ད། རྒྱུན་བརྟན་ཐུབ་པ་མ་རེད་ད། རྟག་པར་ཞིག་སྡོད་མཁན་མ་རེད་ད། རྫོགས་འགྲོ་མཁན་རེད། རྫོགས་འགྲོ་མཁན་གཅིག་གི་ཆེད་དུ་ང་ཚོས་ཞེ་པོ་ཅིག་དམར་འཛིང་རྒྱག་གི་བསྡད་ན། དཔེར་ན་ང་ཚོ་དགོན་པ་བཤད་ད། ཁྱི་གཉིས་ཡོད་པ་བྱས། ཁྱི་གཉིས་དཔེ་གཟུགས་པོ་དཔེ་ཨམ་ཐང་རང་གཅིག་གི་ཁྱི་གཉིས་ཡོད་པ་བྱས། དེ་ནས་རུས་ཁོག་ཅིག་གཡུག་བྱས། ད་ཤ་རྡོག་རྩ་ཞིག་མེད་དུ་འཇོག་གི་རུས་ཁོག་སྐམ་པོ་སྐམ་རྐྱང་ཅིག་གཡུག་བྱས། རུས་ཁོག་དེའི་དོན་དག་ལ་ཡང་ཁྱི་གཉིས་པོ་དེ་གཉིས་ཀྱིས་དམར་འཛིང་བཏང་བྱས། འཛིང་རེས་བཏང་བྱས། པགས་པ་དེ་ཚོ་ཞེ་པོ་ཅིག་རལ་བྱས། དཔེ་མ་ཚད་ཁོ་ཚོས་བཟོས་སོང་ན་ལྐུགས་པ་རེད་མ་རེད། ང་ཚོ་བསམ་བློ་ཡག་པོ་གཏོང་ད། ཤ་ར་ཅིག་ཡོད་ན་ལས་ཅིག་ཨ་ལེ་ཅིག་ཟ་ཡ་ར་ཅིག་ལ་ཕན་ཐོགས་ཀྱི་རེད་པ། ད་རུས་ཁོག་ཟ་ཡ་ནི་ཡོད་མ་ནི་ག་ཁྱི་ཤ་མ་རེད་དེ། དེའི་དོན་དག་ལ་ཡང་འཛིང་ཤ་བཏང་ནས་དམར་འཛིང་བཏང་ནས་གཉིས་ཀ་ལོག་གི་དཔེ་པགས་པ་རལ་རེ་བརྒྱབ་ནས་ཁྲག་བཏོན་རེ་བརྒྱབ་ནས་ཞེ་པོ་ཅིག་བྱེད་ཀྱི་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་མི་བསམ་བློ་བཏང་མཁན་ཅིག་ངོས་ནས་བསམ་བློ་བཏང་སོང་ན་ལྐུགས་པ་ག་ཚད་མ་རེད་ཡ། ཁོ་གཉིས་གཉིས་ཀྱི་འཛིང་ཤ་གློད་ཡག་དང་ཧབ་ཐོབ་རྒྱག་ཡག་ལ་བལྟས་ཡོང་ན། གང་ཧབ་ཐོབ་རྒྱག་རྒྱུའི་དོན་དག་དེ་ཞེ་པོ་ཅིག་རླབས་ཆེན་པོ་ཅིག་མེད་འགྲོ་བསམ་ཤེས་ཡོད་རེད་པ། རེད་རེད། དོན་དག་དེ་ནི་རུས་ཁོག་སྐམ་པོ་ཞིག་རེད། ག་གེ་མི་འདུག་ག་ད་ང་རང་ཚོའི་འོ་དེར་ད་ང་ཚོའི་གྲོང་པ་ཡས་མས་ལ་འཛིང་གི་ཡོད་རེད། ག་ས་ག་ལ་འཛིང་གི་བསྡད་ཀྱི་ཡོད་རེད། གྲངས་མ་འདྲ་ལ་ང་ཚོས་ཅིག་གཏུག་གི་བསྡད་ཀྱི་ཡོད་རེད། གཏུག་སྡོད་ཡག་གི་དོན་དག་དེ་ཞེ་པོ་ཅིག་གི་ཆེན་པོ་ཅིག་མེད་འགྲོ། སངས་རྒྱས་ཀྱི་བསྟན་པ་རེད། སེམས་ཅན་གྱི་བདེ་སྐྱིད་རེད། དེ་འདྲས་ལ་འབྲེལ་ཏེ་ཡོད་ཀྱི་དོན་དག་རླབས་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་ཤོར་ཏེ། དོན་དག་ག་གེ་ཅིག་ཡོད་མ་རེད། སྒོར་རྩ་གཅིག་གི་དོན་དག་རེད། ག་གེ་ཅིག་ཡོད་མ་རེད་ད། བྱས་ཙང་མི་ཚེ་འདི་ལ་སྙིང་པོ་ཡོད་མ་རེད་ཟེར་དགོས་དེ་འོ་དེ་རེད། སྙིང་པོ་མེད་ཐག་ཆོད་རེད། དངོས་གནས་སྙིང་པོ་ཡོད་མ་རེད། སྙིང་པོ་མེད་ཐག་ཆོད་ད་འདི་བདེན་པ་རེད། ད་ག་ཟེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་འབོར་ཤོག་ཟུར་བྱས་བྱས་གསུང་ཡོད་མ་རེད་ད། སྙིང་པོ་མེད་ཐག་ཆོད་རེད། ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ག་ས་ག་ལ་ཅིག་ད་ང་ཚོས་ཅིག་འཛིང་ཤ་རྒྱག་གི་ཡོད་རེད། གསལ་བཤད་རྒྱག་གི་ཡོད་རེད། ཁ་བཏང་རེས་རྒྱག་གི་ཡོད་རེད། ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། ཡིན་ནའང་གང་གི་ཆེད་དུ་ཁ་བཏང་རེས་རྒྱབ་པ་རེད། གང་གི་ཆེད་དུ་འཛིང་ཤ་རྒྱབ་པ་རེད་ཟེར་དོན་དག་དེ་ཆེན་པོ་ཞེ་པོ་ཅིག་ཡོད་ན་ད་ཅིག་འགྲིག་གི་འདུག་ག་དཔེར་ན་ཚེ་རབས་གཏན་གྱི་བདེ་སྐྱིད་ཀྱི་དོན་དག་གསུངས་རེད་ད། ཐར་པ་དང་ཐམས་ཅད་མཁྱེན་པའི་དོན་དག་གསུངས་རེད་ད། ཇོ་བོ་སེམས་ཅན་གྱི་དོན་དག་གསུངས་རེད་ད། སངས་རྒྱས་ཀྱི་བསྟན་པའི་དོན་དག་གསུངས་ཤིང་ཡིན་ན་ད་སྐུ་གཅིག་བསྟན་ཡག་འདུག་ག་ལེ། ང་ཁ་མེད་ད་དོན་དག་ཆེན་པོ་འདིར་ལྟ་ཟེར་ནས་ཅིག་ལབ་ཡག་འདུག་ག་དོན་དག་འདི་ཏོག་ཙམ་ཅིག་ལས་ཡོད་མ། ཏོག་ཙམ་ལས་མ། ཁ་ཤས་ཅིག་ད་དོན་དག་རྒྱུན་ནས་ཡོད་མ་རེད་ད། དོན་དག་ག་རེ་ཡོད་མ་ཟེར་ད་ང་ཡར་འགྲོ་ད་ཁོའི་མིག་ལོག་བལྟས་ཤོག་ཁོ་སྦྱིན་པ་ཕོད་པོ་ཅིག་དེ་མ་གཏོགས་ག་གེ་ཅིག་ཡོད་མ་རེད། དོན་དག་རྒྱུན་ནས་ཡོད་མ་རེད། ད་ཕར་ཡག་པོ་བྱས་བལྟས་དུས་ད་ཁྱད་མཚར་ཞེ་པོ་ཅིག་ཆགས་པ་སྐྱེ་རིན་རྒྱུན་ནས་མེད་དུ་འགྱུར། སྡང་བ་སྐྱེ་རིན་རྒྱུན་ནས་མེད་དུ་འགྱུར་ཅིག་ད་ང་ཚོ་ནམ་རྒྱུན་མི་ཚེ་ཐུག་སྐྱེལ་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོའི་མི་དེ་གས་འདུག་གསུམ་བསམ་བཏང་བྱས་ན་ཕལ་ཆེར་འགྲིག་གི་འདུག་ངས་དགའ་ས་ཡག་ས་བྱས་ནས་དེ་འདྲས་ཀྱི་ཕྱོགས་མི་ཁག་ཅིག་བྱས། ངས་མ་དགའ་ས་སྡུག་ས་བྱས་ནས་དེ་འདྲས་ཀྱི་མི་ཁག་ཅིག་བྱས། ད་ངས་དགའ་ས་ཡག་ས་ཡང་མིན་པ་བྱས་སྡུག་ས་ཡང་མིན་པ་བྱས་འདི་སྐྱིད་དེ་སྡོད་མཁན་གྱི་བར་མ་བཏང་སྙོམས་བྱས་ནས་མི་ཁག་ཅིག་བྱས་བྱས་ཁག་གསུམ་འདུག་ག་ད་སྐྱིད་དེ་སྡོད་མཁན་གྱི་བར་མ་བཏང་སྙོམས་དེ་ནང་ལ་མང་པོ་ཞེ་པོ་འདུག་ག་ད་ངས་དགའ་ས་ཡག་སའི་ཕྱོགས་ཁག་ཅིག་འདུག་ག་དཔེར་ན་ངའི་ཕ་མ་སྤུན་ཀྱག་ངའི་ཕ་ཡུལ་གཅིག་པ། ངའི་ཆོས་གྲོགས། ངའི་བཟའ་ཟླ། ངའི་བུ་ཕྲུག་ངའི་གྲོགས་པོ་གྲོགས་མོ། ཡག་སར་ཅིག་ཁག་ཅིག་འདུག་ག་ད་ངའི་མ་དགའ་ས་ཁག་ཅིག་འདུག་ག་ང་ཅིག་ཅིག་ལབ་བྱུང་། ང་ཅིག་ཅིག་བྱས་བྱུང་། ང་གནོད་དེ་འདྲས་སྐྱེལ་བྱུང་། ཡང་དེ་མ་དགའ་ས་རུ་བར་ཅིག་བྱས། ཚོགས་པར་ཅིག་བྱས་ཁག་ཅིག་འདུག་ག་ད་འདི་གའི་གང་སུས་བཟོས་འདུག་ཟེར་ལབ་ན་ང་ཚོའི་སེམས་ནང་ནས་བཟོས་འཇོག་རེད། སེམས་ཀྱི་ནང་ནས་ཕར་ཚུར་དབྱེ་འབྱེད་རེ་ཅིག་བཏང་བྱས། འདི་ངའི་དགའ་ས་ཡིན། འདི་ངའི་སྡུག་ས་ཡིན་ཞེས་ནས་བཟོ་གི་འདུག་ཡ་ཞིག་ང་ཚོས་འདུག་བྱེད་བསྡད་ཀྱི་ཡོད་རེད་པ། ཨ་ནི་སྐབས་རེ་སྐབས་རེ་དེ་འདྲས་ཡོད་པ་ཙམ་དུ་མ་ཟད་པ་ང་ཚོས་སྐད་ཆ་དེ་འདྲས་ཡིན་ནའི་ལས་སྐབས་རེ་སྐབས་རེ་ཁ་ཤས་ས་ལ་བཤད་ཁ་བྱ་བྱས། ཁ་ཤས་ས་ལ་ཁ་བཀབ་བྱས། ད་ཅི་བྱེད་ཡོང་གི་མ་ཤོད་ཟེར་ནས་འདི་ལབ་ཁ་བྱ་བྱས། ཕྱི་ནང་རེ་དེ་ཞེ་པོ་ཅིག་བྱེད་ཁ་བྱེད་ཀྱི་འདུག་བ། གསང་བ་རེ་ཞེ་པོ་ཅིག་དངོས་གནས་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེས་དེ་འདྲ་དང་ཆོས་ཀྱི་རྟོགས་པ་རྒྱུད་ལ་སྐྱེས་དེ་འདྲ་བླ་མ་ཞིག་ན་ད་སྤྱན་ཆབ་བསིལ་ཡག་རང་རེད། ང་ཚོའི་མི་ཚེ་སྐྱེལ་སྟངས་ལ་ཨ་ཙི་སང་སང་དགོངས་ཀྱི་རེད་པ། དེ་འདྲའི་ད་གང་ཡིན་སང་སང་། ངས་ད་ཡིན་ཞིང་ཞལ་ཤོབ་ད་ལྟ་ནས་ཁྱེད་རྣམ་པ་ཅིག་ཞུས་པ་ཡིན། མི་ནག་ཁག་ཅིག་གི་མི་ཚེ་སྐྱེལ་སྟངས་ལ་ང་ཚོ་གྲྭ་པས་བལྟས་དུས་ན་ང་ཚོ་ལྟོས་གས་ནས་གི་ཟེར་ནས་དཀའ་ལས་རེ་ཞིག་ཁག་གི་ཟེར་ཟེར། དེ་འདྲའི་ད་གང་ཡིན་སང་སང་རེད། མི་ལུས་བླངས་པ་དེ་གུམ་ཙི་ཅི་ལས་ཡོང་མ་ད་དེ་དེ་ཕན་འབྲས་སྐྱེལ་ན་ད་ཕན་འབྲས་མ་རེད་སང་སང་རེད་ཅིག་བསམ་གི་འདུག་བ། ཕན་འབྲས་ད་རྒྱུན་ནས་མ་རེད་སང་སང་། བྱས་ཙང་ང་ཚོ་ནམ་རྒྱུན་ད་དུག་སེ་མི་ཚེ་སྐྱེལ་གི་ཡོད་རེད། དལ་འབྱོར་ཆུད་ཟོས་སུ་བཏང་གི་རེད། དལ་འབྱོར་ཆུད་ཟོས་བཏང་པ་ཙམ་དུ་མ་ཟད་པར་ངན་འགྲོ་ལ་སོགས་པའི་གནོད་པ་འབའ་ཞིག་ལ་སྦྱོར་གྱི་གསུངས་པ། མཚན་སྙན་གྲགས། བུ་བུ་མོ། གཡོག་པོ། བཟའ་ཟླ་བཟའ་ཚང་། ས་ཁང་ས་ཞིང་དེ་འདྲ་ལ་ཡ་ཆགས་པ་སྐྱེས་ནས་མངོན་ཞེན་དམ་པོ་ཞེ་པོ་ཅིག་བྱེད་ཀྱི་བསྡད་ན། འཛིན་པ་དམ་པོ་ཞེ་པོ་བྱེད་ཀྱི་བསྡད་ན། རྟག་པ་མེད་པའི་མཛའ་བཤེས་ཀྱི། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར། དངོས་གནས་རེད། ང་ཚོའི་ཕ་མ་སྤུན་ཀྱག་དང་ས་ཁང་ས་ཞིང་དེ་གའི་རྟག་པ་ཟེར་མཁན་མི་འདུག་བ། དུས་གཏན་དུ་ང་ཚོའི་ནང་ལ་སྡོད་ཡ་མི་འདུག་བ། དཔེར་ན་ང་ཚོ་ད་ལྟ་འདིའི་གཡས་གཡོན་ལ་ཡོད་དུ་འཇོག་གི་ཞིང་པ་མང་པོ་ཞེ་པོ་ཅིག་སྔོན་མ་ཡོད་རེད། གཙོ་བོ་ཞིང་ཁ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཞིང་ཁ་ཅི་ཡང་མེད་པ་ཆགས་སོང་བ། ག་དུས་མི་ཐོག་ནས་མི་ཐོག་ཁོ་རང་ང་ཚོ་ཞིང་ཁ་དེ་བཏབ་བྱས་དེ་ང་རྟག་པ་ཅིག་བྱས་དེ་གི་ཟིག་ཟིག་ཡོད་མ་རེད་ད། འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་བ། མེད་པ་དེ་འགྱུར་བ་ཞེ་པོ་འགྲོ་བསྡད་ཀྱི་འདུག་བ། འགྱུར་བའི་རིམ་པར་ཅིག་དབང་དུ་ལས་སྔ་མ་མེད་པ་དེ་ནས་ཡོད་པ་ཆགས་འགྲོ། སྔ་མ་ཡོད་པ་དེ་ནས་མེད་པ་ཆགས་འགྲོ་གི་འདུག་བ། ང་ཚོས་འདིའི་དོན་དག་ལ་མི་ལ་རྩོད་པ་བརྒྱབ་འདྲ་མ་འདྲ་ཞེ་པོ་ཅིག་བྱེད་ཀྱི་བསྡད་ན་ད་ཁྱད་མཚར། དཔེར་ན་ང་ཚོ་དགོངས་པ་བཞེས་ད། ང་ཚོ་སྔོན་མ་འདིའི་གཡས་གཡོན་ལ་ཡང་ཞིང་ཁའི་དོན་དག་ལ་ཡང་རྒྱབ་འདྲེ་འདྲ་རྒྱབ་དེ་འདྲ་འདྲ་མ་འདྲ་བྱས་ཤེ་ན། ད་ལྟ་ཞིང་ཁ་སླེབས་ཅིག་ཡོང་མ་རེད། ད་དེ་ཤ་གཅིག་རྒྱབ་འདྲེ་རྒྱབ་སའི་མི་དེ་ཐུག་ཡོང་དུས་ད་ཚེ་ཤུགས་ཤུགས་ཅིག་ཡོང་ས་རེད་བ། ཨ་ཙི་སྔོན་མ་ངས་ཞིང་ཁའི་དོན་དག་ལ་ཡང་རྒྱག་རེས་ཞེ་པོ་བརྒྱབ་ཡིན་ཨ་ཟེར། ད་ང་ལས་ཞིང་ཁ་ཡོང་མ་ཁོ་རང་ལས་ཞིང་ཁ་ཡོང་མ་རེད་བསམ་བསམ། འོ་འདུག་སེ་རེད། དོན་དག་དེ་ཆེན་པོ་ཞེ་པོ་ཅིག་དང་དོན་དག་དེ་རྟག་པ་བརྟན་པ་རེ་ཞེ་པོ་ཅིག་དཔེ་རྒྱུན་མི་ཐོག་ནས་མི་ཐོག་བར་བདག་པོ་རྒྱག་ཡོད་དུ་ཡོད་ཅེས་བརྟན་པོ་ཅིག་སྡོད་མཁན་ཅིག་ཡིན་ན་ད། དེའི་དོན་དག་ལ་ཅིག་རྩོད་པ་རྒྱབ་བྱས་ཅིག་བྱས་ཆོག་གི་རེད་དེ། དེ་ནས་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཉིན། དེ་རིང་ང་ཡོད་ན་ལས་སང་ཉིན་ཞེ་དྲག་ཅིག་སླེབས་འགྲོ་ཡིན་མིན་ཧ་གོ་ཡ་ཅི་ཡོད་མ་རེད། ཧ་གོ་ཡ་ཅི་ཡོད་མ་རེད། དེ་རིང་ང་ཚོ་འདི་ནས་ཡང་གཙང་དུ་དང་ང་ཚོའི་ནང་གི་དགོན་གྲགས་དེ་ནས་རྡོ་བཀྱག་གི་ཁྲིད་ཐུབ་ན་ནི་བེ་ལང་སེ་ཏིས་བསྐོང་བཞག་ཟེར་ནས་ཁོང་ཁྲོ་ག་ཚོད་བྱེད་ག་ཟེར་ན་ལས་སང་ཉིན་ཁྱེད་ཚོ་ཕར་སྤོས་བྱས་བྱས་བེ་ལང་སེ་མ་ཚད་པ་ཆ་ཚང་མར་ལོག་ཤོག་ཉན་གི་ཡོད་རེད། འགྱུར་བ་ཟེར་ཡ་དེ་འདུག་འགྲོ་བསྡད་ཀྱི་ཡོད་རེད། ཤེའུ་ཙི་ནས་དམ་པོ་བྱས་ཡོད་མ་རེད་ད། ངའི་རེད་བྱས་བྱས་དཔེ་ཤེའུ་དམ་པོ་བྱས་འདི་ལ་དཔེ་གཅེས་གཅེས་གོང་གོང་རེད། འདི་ལ་མི་གཞན་དག་གི་མིག་ལྟ་དུས་ཡ་གཅིག་མ་སྐྱིད་པར་ཆགས་བྱས་སེར་སྣ་རེ་ཞིག་ལངས་བྱས། དེ་རིང་ཁ་སང་ང་ཚོའི་མིག་སེར་ཟེར་ཡ་ཞིག་རེད་བ། མ་སྐྱིད་གོ་མིག་ཁ་མིག་ས་རེད་མ་སེར་སྣ་ཟེར་ས། མིག་ལྟ་དུས་ཡ་སེར་སྣ་ལངས་པ་རེད་ཟེར། དེ་གཅིག་ཟ་འདྲེ་ཕ་ས་ལ་གཅིག་པོ་ལ་བྱེད་ཀྱི་དེ་དེ་གང་ག་བྱ་ཆོག་གི་རེད། ས་ཁང་ས་གཞི་ལ་མིག་སེར་བྱ་ཡོད་རེད། མི་གཞན་དག་གི་མིག་ལྟ་དུས་སོ་སོ་སེར་སྣ་ལངས་བྱས་མ་སྐྱིད་པ་ཆགས་བྱས་དུས་ཡང་འདྲ། ད་ང་ཚོ་ཁྱད་མཚར་ཞེ་པོ་འདུག་ད་ང་ཚོ་འགྱུར་བ་འགྲོ་ཡ་ཡོད་ཧ་གོ་གི་ཡོད་མ་རྟག་པ་བརྟན་པོ་ཞེ་པོ་ཅིག་ཡིན་མདོག་མདོག་རེད་ཞེས། འདིའི་དོན་དག་ལ་ཡང་སྡིག་པ་མང་པོ་བསགས་ཤོག་རེད་གསུངས་པ་རེད་ད། དེ་ཙམ་དུ་མ་ཟད་པར་གཡུང་དྲུང་གི་ཆོས་སུ་ལབ་དུས་དུ་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ད་ང་ཚོ་པའི་རྒྱང་ཐག་རིང་པོ་ཆགས་སོང་བ་རེད། དངོས་གནས་བྱས་ན་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་སྒང་ལ་བྱོན་པ་རེད། ཆོས་ཡག་པོ་ད་ག་མི་ཞིག་གསུངས་པ་རེད། དེའི་ཚེ་དེའི་དུས་ན་ཡང་རྒྱ་གར་ལ་ད་དངོས་གནས་དཔེ་མི་ཐེར་འབུམ་དང་ཐེར་འབུམ་མང་པོ་དཔེ་སངས་རྒྱས་ཀྱི་ས་ལ་བཀོད་པ་རེད། དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་སངས་རྒྱས་ཀྱི་བསྟན་པ་དབུ་བརྙེས་ནས་ས་ག་གཉིས་སུ་རིས་སུ་མ་ཆད་པའི་མཁས་གྲུབ་མཚན་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་ཕེབས་སོང་བ། དེ་དུས་ལས་མི་སྟོང་ཕྲག་དང་ཁྲི་ཕྲག་མང་པོ་དཔེ་སངས་རྒྱས་ཀྱི་ས་ལ་ཡང་བཀོད་སོང་བ། ང་ཚོ་ལས་དོ། དེ་ང་རང་ཚོ་སོ་སོས་བཟོས་འཇོག་རེད། ང་ཚོ་འོ་དེ་འདྲའི་བུ་བུ་མོ་ས་ཁང་ས་ཞིང་གཉེན་ཉེ་དུ་དེ་འདྲ་ལ་ཆགས། ཆོས་དེ་ཞོག་སོ་ཅིག་ལ་མཐོང་། ཆོས་བྱེད་ཡང་གོ་སྐབས་ཡོད་པ་ན་དེ་ཅིག་ཨ་ལ་པ་ལར་ཅིག་ལ་གང་ལ་ཕྱིན། ཨ་ནི་འདིའི་ད་ལྟ་བར་དུ་ལས་བྱེད་དུས་ཀ་རྒྱུ་མཚན་ཐུག་ས་རེད། ཨ་ནི་འཛོམས་དུ་བྱས་པ་ད་ག་སྡུག་གས། འཛོམས་དུ་བྱས་པ་ད་ག་སྡུག་གས། ད་མ་འཛོམས་བླ་མ་དཀོན་མཆོག་རེད་མ་གཏོགས་འཛོམས་ཚར་ན་སྡུག་གས་མ་གཏོགས་བྱས་ཡོད་མ་རེད། བཀྲ་ཤིས་ལོ་ལེགས་ཀྱི་ཚིག་གཅིག་གོ་ཡ་མ་གཏོགས་སྡུག་གས་རྐྱང་རྐྱང་ང་མ་བཏང་པ་དང་མ་རག་པ་དང་མ་བྱུང་པ་རྐྱང་རྐྱང་མ་གཏོགས་ཅིག་གིས་བྱུང་པའི་སྐོར་ཅི་དང་ཞུ་ཡ་མི་འདུག་ག་འོ་དེ་དུག་བཟོས་འཇོག་རེད། ད་སོ་སོ་བཟོས་འཇོག་རེད། འོ་གཡུང་དྲུང་གི་ཆོས་ད་ཐར་པ་ལས་ཀྱང་དཔེ་ཐག་རིང་རུ་ཕར་ཕྱིན་པ་རེད་གསུངས་པ་རེད། དེ་རེད་རེད་བ། ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པར་བྱེད་པ་ལ་ཡ་ལུས་སེམས་དབེན་པ་བསྟེན་ནས་ཆོས་ཉམས་ལེན་བྱས་ཀྱི་འདུག་རུ་མཐུན་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ལུས་སེམས་དབེན་པ་མ་བསྟེན་པ་བྱས་པའི་རྒྱུ་དཔལ་འབྱོར་ལ་ཆགས་དེ་གཅིག་གིས་ཐར་པ་ག་པར་ཐོབ་ཡ་རེད། རྒྱུ་དཔལ་འབྱོར་ལ་ཆགས་དེ་ནོ་ཐར་པ་ལས་ཕར་རྒྱང་ཐག་རིང་རིང་འགྲོ་གི་ཡོད་རེད། རྒྱང་ཐག་རིང་རིང་འགྲོ་གི་ཡོད་རེད་པ། གཡུང་དྲུང་ཆོས་ཀྱང་འཇིག་པར་འགྱུར་ཞེས་འདིའི་གཡུང་དྲུང་ཟེར་དུས་གཞན་དག་གོ་ལེན་རྒྱུ་མ་གཏོགས་འདིའི་གཡུང་དྲུང་གི་ཆོས་ཟེར་དེ་ཐར་པ་རེད། མྱང་འདས་འགོག་བདེན། འོ་དེ་ཡང་འཇིག་འགྲོ་གི་རེད།